This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་12པའི་ཚེས་15དང་། ཕྱི་ལོ་2018ལོའི་ཕྱི་ཟླ་དང་པོའི་ཚེས་31རེས་གཟའ་ལྷག་པའི་ལས་རིམ་འདི་བཀོད་སྒྲིག་གནང་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཧེ་རི་སི་ཀོཊ། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་གཡུ་སྒྲོན་གཉིས་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་ག་གལ་གནམ་ཐང་དུ་ཞབས་སོར་བདེ་བར་འཁོད་པའི་སྐབས། རྒྱལ་ས་ལྡི་ལིའི་སྨན་ཁང་དུ་སྐུའི་འཕྲོད་བཞེས་བརྟག་དཔྱད་གནང་བར་སྐུ་གཟུགས་ཡག་པོ་ཡོད་པའི་སྐོར་བཀའ་གནང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བའི་ནང་། Yesterday, medical checkup at Max Hospital. Oh, the result, very good. སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕྱི་ཚེས་30ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་ནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཐོག་ཕྱག་ལས་གནང་མཁན་ཁག་ཅིག་མཇལ་འཕྲད་གནང་སྟེ། བོད་ནང་གི་ཛ་དྲག་གནས་སྟངས་འགྲེལ་བརྗོད་ཞུས་པའི་སྐོར་སུད་སི་བོད་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་གསུངས་དོན་ལ། གཙོ་བོ་དེ་མི་སྣ་མཇལ་འཕྲད་དེ་ཚོའི་སྐབས་ལ་བོད་པའི་བོད་དོན་གནས་ཚུལ་དེ་ད་ལྟ་བར་དུ་གི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་པ་དེ་གས་དེ་སྙན་སེང་ཞུ་ཡ་རེད། ཛ་དྲག་གནས་བབ་ག་རེ་ཆགས་ཡོད་མེད་དེ་ཚོ་འགྲེལ་བཤད་སྐྱོན་ཡ་རེད། ཤེས་ཡོན་སློབ་གསོའི་ལེ་ཚན་ནང་། རྒྱ་གར་ནུབ་ཕྱོགས་གུ་ཇུ་རཱཏ་མངའ་སྡེའི་རྒྱལ་ས་བྷ་རོ་དཱའི་ནང་གི་མ་ཧཱ་རཱ་ཇཱ་ས་ཡ་ཇི་རའོ་སློབ་གཉེར་ཁང་ནང་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་གཙུག་ལག་རབ་འབྱམས་པ་ཨང་དང་པོ་ཐོབ་པའི་བསྟན་འཛིན་སྒྲོལ་མ་ལགས་སུ་གསེར་གྱི་གཟེངས་རྟགས་ཐོབ་པའི་སྐོར་སྙན་སྒྲོན་ཞུས་པ་དེ་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དང་། མཇུག་ཏུ་དཔེ་དེབ་སྐྱེད་ཚལ་ལེ་ཚན་ནང་དབྱིན་ཇི་དང་བོད་ཀྱི་དམག་འཁྲུག་སྔ་རྗེས་སྐོར་མུ་མཐུད་སྙན་སྒྲོན་ཞུ་རྒྱུ་བཅས་ལས་རིམ་ཁག་རིམ་པས་གསན་རོགས་གནང་། ཐོག་མར་ཚེ་དབང་དངོས་གྲུབ་ལགས་དང་གཡུ་སྒྲོན་གཉིས་ནས་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་ཆོས་འབྲེལ་ཁག་ལེགས་པར་གྲུབ་ནས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་དང་། དེ་ནས་གནས་མཆོག་ཝཱ་ར་ཎ་སི་དང་གནས་མཆོག་རྡོ་རྗེ་གདན་བཅས་ནང་མཛད་འཆར་དུ་མ་ཞིག་བསྐྱངས་པའི་རྗེས། དུས་ཡུན་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་གྱི་རྗེས་སུ་ཕྱི་ཟླ་དང་པོའི་ཚེས་31ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་འདུག། བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་ག་གལ་གནམ་ཐང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་པའི་སྐབས། བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་སོགས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་འདུག། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་དང་པོའི་ཚེས་1ནས་བཟུང་གནས་མཆོག་རྡོ་རྗེ་གདན་དུ་རྒྱལ་ཁབ་འདྲ་མིན་13ལྷག་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་5000ལྷག་ལ་གསུང་ཆོས་དང་བཀའ་སློབ་སྩལ་གནང་ཡོད་པ་དང་། ཕྱི་ཟླ་དང་པོའི་ཚེས་5ནས་7བར་རྒྱ་གར་གྱི་ཆོས་ཞུ་བ་གཙོ་བོར་གྱུར་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་དང་། རྟེན་འབྲེལ་གྱི་མདོའི་གསུང་ཆོས་གནང་བ་དང་། དེ་བཞིན་ཕྱི་ཟླ་དང་པོའི་ཚེས་14ནས་16བར་བོད་དང་སོག་པོ། ཐའེ་ཝན་བཅས་ཀྱི་ཆོས་ཞུ་བ་གཙོ་བོར་གྱུར་པའི་དད་ལྡན་3000ལྷག་ལ་བྱང་ཆུབ་སེམས་འགྲེལ་དང་ལག་ལེན་37མའི་གསུང་ཆོས་དང་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་སྩལ་གནང་ཡོད་པ་རེད། ཞིབ་གསལ་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་དང་སྦེལ་ཀོབ་བོད་མིའི་གཞིས་ཆགས། དེ་ནས་གནས་མཆོག་ཝཱ་ར་ཎ་སི་དང་གནས་མཆོག་རྡོ་རྗེ་གདན་བཅས་ཀྱི་ནང་མཛད་འཕྲིན་ཁག་དུ་མ་ཞིག་བསྐྱངས་གནང་མཛད་དེ། དུས་ཡུན་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་ཞིག་གི་རྗེས་ཕྱི་ལོ་2018ཟླ་བ་དང་པོའི་ཚེས་31ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཁམས་སྔར་བཞིན་གསལ་ཐང་ཡིན་པའི་སྐོར་ག་གལ་གནམ་ཐང་དུ་ཕྱི་ནང་གསར་འགོད་པ་ཚོར་བཀའ་སློབ་འདི་ལྟར་སྩལ་གནང་མཛད་སོང་། Yesterday, medical checkup at Max Hospital. Oh, the result, very good. In any way, now 82-year-old person. So, year by year, I say, the feeling of tiredness is increasing. Now this time, I think almost more than half month, well, one and a half month, too long. So do you see Any change my face? སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་གསལ་དུ། ཁ་སང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་མེག་སི་སྨན་ཁང་ནང་དུ་སྐུ་གཟུགས་བརྟག་དཔྱད་གནང་བའི་གྲུབ་འབྲས་ཡག་པོ་ཞེ་དྲག་འདུག་ཡིན་ནའང་དགུང་ལོ་82ཙམ་ལ་ཕེབས་ཚར་བ་ཡིན་དུས། ལོ་རེ་བཞིན་སྐུ་ཐང་ཆད་ཡག་དེ་མང་རུ་འགྲོ་གི་འདུག་ད་རེས་ཆ་བཞག་ན་དུས་ཡུན་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཕྱིན་ཡོད་པ་རེད། ཁྱེད་རང་ཚོས་འགྱུར་བ་གང་མཐོང་གི་འདུག་པས་ཅེས་ཞལ་ཤོབ་དང་སྦྲགས་བཀའ་གནང་སོང་། ཡང་གསར་འགོད་པས་རྡོ་རྗེ་གདན་དུ་འབར་རྫས་རྙེད་སོན་བྱུང་བའི་སྐོར་བཀའ་འདྲི་ཞུས་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་གནང་གསལ་དུ། No, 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 no. At the place. Oh. At the place itself, not much serious. I think one incident, the local police, you see, they take care. But the media people create bigger one. དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་གསལ་དུ། ས་གནས་རང་དུ་དེ་ཙམ་ཛ་དྲག་མི་འདུག་གནས་ཚུལ་གཅིག་བྱུང་བ་དེར་ས་གནས་ཉེན་རྟོག་པས་དམ་དོན་བྱས་ཡོད་པ་རེད། ཡིན་ནའང་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་ཆེན་པོ་བཟོས་ཡོད་རེད་ཅེས་ཞལ་ཤོབ་དང་སྦྲགས་བཀའ་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་འཁོད་སྐབས། ག་གལ་གནམ་ཐང་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་རྣམ་གཉིས་ཕེབས་བསུར་བཅར་ཡོད་པ་དང་། ཕེབས་ལམ་གཡས་གཡོན་དུ་མི་མང་གིས་ལག་ཏུ་དཀར་གཙང་མཇལ་དར་དང་མེ་ཏོག་སྤོས་སོགས་ཁྱེར་ནས་དགའ་དད་སྤྲོ་གསུམ་གྱི་ངང་ཕེབས་བསུ་ཞུས་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། བོད་ཀྱི་ཆབ་སྲིད་བཙོན་པ་བཙུན་མ་ངག་དབང་མཚོ་མོ་ལགས་རྒྱ་གཞུང་གི་བཙོན་ཁང་ནང་མནར་གཅོད་བཏང་པའི་རྐྱེན་གྱིས་མགོ་ལ་ཟུག་གཟེར་བརྒྱབ་པ་དང་མགོ་ཡུ་འཁོར་བའི་ནད་གཞི་རྙིང་པ་ནད་ལོག་བརྒྱབ་སྟེ། ཉེ་ཆར་ཕྱི་ཟླ་དང་པོའི་ཚེས་27ཉིན་འཕན་པོ་རྫོང་གི་སྨན་ཁང་ལ་བསྐྱལ་ཡང་། སྨན་ཁང་ནང་སྨན་བཅོས་བྱ་རྒྱུར་སྒུག་བཞིན་པའི་སྐབས་སུ་འདས་གྲོངས་སུ་ཕྱིན་ཡོད་པ་རེད། བཙུན་མ་ངག་དབང་མཚོ་མོ་ལགས་ནི་ཕྱི་ལོ་1993ལོར་རྒྱ་གཞུང་གི་སྲིད་བྱུས་སྤྱི་དང་། ལྷག་པར་དུ་བོད་རང་དབང་སླར་གསོའི་ཆེད་དུ་བོད་རྒྱལ་ས་ལྷ་སའི་བར་སྐོར་དུ་རོགས་པ་འགའ་ཤས་དང་མཉམ་དུ་ཞི་བའི་ངོ་རྒོལ་སྐད་འབོད་ཁྲོམ་སྐོར་བྱས་སྟབས། རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ཏེ། ལྷ་ས་གྲོང་ཁྱེར་གྱི་ཤར་ཕྱོགས་སུ་ཡོད་པའི་དགུ་རྩ་བཙོན་ཁང་ནང་བཙོན་འཇུག་བྱས་ཤིང་། དེ་ནས་རིང་པོར་མ་ཕྱིན་པར་རྒྱ་གཞུང་ཁྲིམས་ཁང་ནས་ཁྲིམས་རྩོད་པ་སོགས་གང་ཡང་མེད་པའི་གནས་སྟངས་འོག་མི་ལོ་བདུན་གྱི་དུས་བཀག་བཙོན་འཇུག་ཉེས་ཆད་བཏང་ནས་ལྷ་སའི་གྲྭ་བཞི་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད། བཙོན་ཁང་ནང་སྔ་ཕྱིར་བསམ་བརྗོད་ལས་འདས་པའི་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་ཞིག་མྱངས་ཡོད་པ་དང་། ལྷག་པར་དུ་ཕྱི་ལོ་1998ལོར་གྲྭ་བཞི་བཙོན་ཁང་དུ་རྒྱ་ནག་གཞུང་གི་རྒྱལ་དར་སྒྲེང་འཛུགས་དང་རྒྱལ་གླུ་གཏོང་དགོས་པའི་བྱེད་སྒོ་སྤེལ་བའི་སྐབས། ཆབ་སྲིད་བཙོན་པ་ཚང་མ་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་གཞུང་གི་བྱ་སྤྱོད་དེ་མཐའ་གཅིག་ཏུ་ངོ་རྒོལ་བྱས་ནས་ལས་འགུལ་དེ་མ་ཞུགས་པ་མ་ཟད། བོད་ལ་རང་དབང་དགོས་པའི་སྐད་འབོད་བྱས་པར། རྒྱ་གཞུང་ཉེན་རྟོག་པས་མེ་མདའ་གང་བྱུང་དུ་བརྒྱབ་ནས་ཆབ་སྲིད་བཙོན་པ་གཉིས་དམར་གསོད་དང་། མང་པོར་དམ་དྲག་དང་ཉེས་རྡུང་མནར་གཅོད་ཚད་མེད་བཏང་བའི་དོན་རྐྱེན་ཆེན་པོ་དེའི་ནང་ངག་དབང་མཚོ་མོ་ལགས་སྲོག་ཉེན་བྱུང་མེད་ཀྱང་། མི་ཆོས་ལས་འདས་པའི་སྡུག་སྦྱོང་མནར་གཅོད་རབ་དང་རིམ་པ་མང་པོ་ཞིག་མྱོང་དགོས་བྱུང་བའི་རྐྱེན་གྱིས། མཐར་2000ལོར་ལོ་བདུན་གྱི་དུས་བཀག་བཙོན་འཇུག་གི་ལོ་དུས་གཙང་སྟེ་གློད་གྲོལ་ཐོབ་ཡོད་ན་ཡང་། ནད་གཅོང་ཞིག་བཟོས་ཡོད་པའི་ཁར། རང་དགོན་དུ་ལོག་མ་ཆོག་པ་བཟོས་པའི་དཀའ་ངལ་མང་པོ་འཕྲད་དེ། འཕན་པོའི་རི་ཁྲོད་ཞིག་ལ་བསྙེན་མཚམས་ལ་བཞུགས་ཡོད་པ་རེད། ཁོང་ནི་ཕྱི་ལོ་1967ལོར་དབུས་ཕྱོགས་འཕན་པོའི་སུམ་སྒྲིལ་ཤང་རྟ་ཁ་གྲོང་ཚོར་འཁྲུངས་ཤིང་། ཕ་མས་བཏགས་པའི་མིང་ལ་བདེ་སྐྱིད་ཅེས་འབོད་པ་དང་། ཁོང་ཆུང་དུས་ནས་འཕན་པོ་རྒྱ་རོ་དགོན་པར་ཆོས་ཞུགས་བྱས་ཏེ་བསླབ་པ་སློབ་གཉེར་གནང་ཡོད་པ་དང་། ཁོང་དགུང་ལོ་51ལ་འདས་གྲོངས་སུ་གྱུར་ཡོད་པ་རེད། ཁ་སང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཀྲམ་མཆོག་གིས་རྒྱལ་ཡོངས་གསུང་བཤད་གནང་བའི་ནང་། མི་མང་གིས་འོས་འདེམས་གནང་བའི་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ནས་ཆིག་སྒྲིལ་གྱི་ངང་། རྒྱལ་ཁབ་དང་མི་མང་ལ་ཕན་པའི་ཕྱག་ལས་ཕྱར་གྲུ་མཉམ་འདེགས་ཀྱི་ངང་ལ་གནང་དགོས་པའི་འབོད་སྐུལ་ཞུས་བཞག་དེ་ཡང་ཁ་སང་རེས་གཟའ་མིག་དམར་ཉིན་གྱི་ཕྱི་དྲོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཀྲམ་མཆོག་གིས། ཁོང་གིས་སྲིད་འཛིན་གྱི་ཐུགས་འགན་བཞེས་ནས་ལོ་གཅིག་འཁོར་བའི་རྒྱལ་ཡོངས་གསུང་བཤད་དང་པོ་དེ་གནང་བའི་ནང་། གཙོ་བོ་རྒྱལ་ནང་གི་དཔལ་འབྱོར་ཡར་རྒྱས་གཏོང་ཕྱོགས་དང་། ཕྱི་མི་གཞིས་སྤོས་ཀྱི་སྲིད་ཇུས། མི་མང་གི་བདེ་སྲུང་། སྨན་བཅོས་ལྟ་སྐྱོང་གི་ལས་གཞི། རྒྱལ་ཁབ་ཀྱི་ས་མཚམས་སྲུང་སྐྱོབ། དེ་བཞིན་འཇིགས་སྐུལ་དྲག་སྤྱོད་པར་ཁ་གཏད་གདོང་ལེན་བྱ་ཕྱོགས་སོགས་ཀྱི་སྐོར་ལ་གསུངས་གནང་བཞག་སྲིད་འཛིན་ཌོ་ནལ་ཀྲམ་མཆོག་གིས། ངས་ཚང་མར་འབོད་སྐུལ་ཞུ་རྒྱུར། ང་ཚོ་ཚང་མས་དགོངས་ཚུལ་མི་མཐུན་པ་རྣམས་ཟུར་དུ་བཞག་ནས། ཆིག་སྒྲིལ་གྱི་ངང་ནས། ང་ཚོས་འོས་འདེམས་གནང་མཁན་ཨ་རིའི་མི་མང་ཚོའི་བདེ་དོན་གྱི་ཆེད་དུ་ཕྱག་ལས་གནང་དགོས་པ་རེད་ཅེས་གསུངས་བཞག་དེ་བཞིན་ཁོང་གིས། དེ་རིང་ངས་མི་ཚང་མར་ཞུ་རྒྱུར། ང་ཚོ་ཚང་མ་མི་གཅིག་སེམས་གཅིག་དང་ཨ་རིའི་མི་ཚང་གཅིག་ལྟ་བུ་རྡོག་རྩ་གཅིག་སྒྲིལ་གྱི་ངང་ནས་ཨ་རིའི་མ་འོངས་ཀྱི་མདུན་ལམ་གང་འདྲ་ཞིག་བཟོ་དགོས་མིན་དང་། ཨ་རིའི་རྒྱལ་ཁབ་གང་འདྲ་ཞིག་བཟོ་དགོས་མིན་གྱི་ཐོག་ལ་ གཏམ་བཤད་བྱ་གི་ཡིན་ཞེས་གསུངས་གནང་བཞག་དེ་བཞིན་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཨ་རིའི་ཕྱི་འབྲེལ་སྲིད་བྱུས་ཀྱི་སྐོར་གསུངས་པའི་ནང་། བྱང་ཀོ་རི་ཡའི་སྲིད་གཞུང་དེ་ནི་ཧ་ཅང་གདུག་རྩུབ་ཅན་གྱི་སྲིད་གཞུང་ཞིག་ཡིན་པ་དང་། བྱང་ཀོ་རི་ཡས་རྒྱལ་སྤྱིའི་འབོད་སྐུལ་ལ་བརྩི་མེད་ཀྱི་ཐོག་རྡུལ་ཕྲན་མཚོན་ཆ་བཟོ་བཞིན་པ་དེས་ཨ་མི་རི་ཀར་ཡང་ཉེན་ཁ་བཟོ་བཞིན་ཡིན་པ་དང་། ཨ་རིའི་དམག་དོན་ཡར་རྒྱས་གཏོང་ཆེད་དང་། དམག་མིའི་སྔོན་རྩིས་སྤར་ཆ་གནང་ཕྱོགས་ཀྱི་ཐོག་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀས་དགོངས་པ་བཞེས་དགོས་པའི་སྐོར་ཡང་གསུངས་བཞག་དེ་བཞིན་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཨ་རིའི་རྩ་དོན་དང་རིན་ཐང་། དཔལ་འབྱོར། དེ་བཞིན་ཁེ་ཕན་བཅས་ལ་ཁ་གཏད་གདོང་ལེན་བྱེད་མཁན་རྒྱལ་ཁབ་ནི་ར་ཤི་ཡ་དང་རྒྱ་ནག་ཡིན་པའི་སྐོར་གསུངས་པ་དེར། དེ་རིང་རྒྱ་ནག་གིས་སྲིད་འཛིན་ཊམ་མཆོག་གི་གྲང་དམག་སྐབས་ཀྱི་བསམ་བློའི་འཁྱེར་ཕྱོགས་དེ་དོར་དགོས་པའི་སྐོར་བཤད་ནས་སྐྱོན་བརྗོད་ཡང་ཞུས་བཞག་ཁ་ས་ཕྱི་དྲོ་སྲིད་འཛིན་ཊམ་མཆོག་གིས་ཆུ་ཚོད་1་དང་སྐར་མ་20་ཙམ་གྱི་གསུང་བཤད་གནང་ཡོད་པ་དང་། དེ་ནི་ད་བར་གྱི་ཨ་རིའི་སྲིད་འཛིན་གྱིས་རྒྱལ་ཡོངས་གསུང་བཤད་གནང་བ་རིང་ཤོས་ཨང་གསུམ་པ་དེ་ཡིན་པ་རེད། འོན་ཀྱང་སྲིད་འཛིན་མཆོག་གིས་གསུང་བཤད་གནང་བའི་རྗེས་ཨ་རིའི་CNN་བརྙན་འཕྲིན་ལས་ཁང་གིས་མི་མང་གི་བསམ་ཚུལ་བསྡུ་རུབ་བྱས་པར། ཨ་རིའི་མི་མང་བརྒྱ་ཆ་48་ཀྱིས་སྲིད་འཛིན་ཊམ་མཆོག་གི་གསུང་བཤད་དང་པོ་དེ་ཧ་ཅང་ཡག་པོ་གསུངས་སོང་ཞེས་བཤད་ནས་སེམས་ལ་འཇུག་པོ་བྱུང་ཡོད་པའི་སྐོར་བཤད་པ་དང་། དེ་ནི་ཧ་ཅང་བརྒྱ་ཆ་དམའ་པོ་ཡིན་པ་རེད། དེའི་རྗེས་ནས་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་མཆོག་གི་གསུང་བཤད་ཨང་དང་པོ་དེར་མི་མང་བརྒྱ་ཆ་57་གྱིས་དགའ་མོས་ཆེན་པོ་བྱས་ཡོད་པ་རེད། ཁ་ས་ཕྱི་དྲོ་སྲིད་འཛིན་ཊམ་མཆོག་གི་རྒྱལ་ཡོངས་གསུང་བཤད་དང་པོ་དེ་ཨ་རིའི་མི་མང་ས་ཡ་40་ལྷག་གིས་བརྙན་འཕྲིན་ཐོག་བལྟས་ཡོད་པའི་གནས་ཚུལ་འདུག། ཡེ་ཤུའི་བླ་ཆེན་མཆོག་གི་གདན་ས་ཝེ་ཏི་ཀན་གྱིས་རྒྱ་ནག་ནང་གི་ཆོས་དཔོན་བསྐོ་གཞག་བྱེད་ཕྱོགས་ཐད་རྒྱ་ནག་གཞུང་ལ་བསྟུན་མཁས་བྱས་པའི་གནས་ཚུལ་ཐོན་པ་དེར། ཧོང་ཀོང་ཡེ་ཤུའི་ཆོས་དཔོན་ཞིག་གིས་གདན་ས་ཝེ་ཏི་ཀན་ལ་སྐྱོན་བརྗོད་བྱས་ཡོད་པ་རེད། ཡིན་ཡང་རྒྱ་ནག་ནང་ཡེ་ཤུའི་གནམ་བདག་ཆོས་ལུགས་རྗེས་འབྲང་པ་མི་འབོར་འཕེལ་རྒྱས་འགྲོ་བཞིན་པ་ལྟར། ཡེ་ཤུའི་གདན་ས་ཝེ་ཏི་ཀན་དང་རྒྱ་ནག་གཞུང་གི་འབྲེལ་བ་ཉེ་བའི་ལོ་འགའ་ཤས་ནང་ཡར་རྒྱས་ཕྱོགས་སུ་འཕེལ་རྒྱས་ཕྱིན་ཡོད་ན་ཡང་། ད་དུང་ཕྱོགས་གཉིས་བར་ལ་ཆོས་དཔོན་བསྐོ་གཞག་བྱེད་པའི་འགན་དབང་གི་གནད་དོན་ཐད་མུ་མཐུད་མི་མཐུན་པར་གནས་ཡོད་པ་རེད། ཨེ་ཤི་ཡའི་གསར་འགྱུར་དྲ་རྒྱ་ཟེར་བའི་ཐོག་ཡེ་ཤུའི་གདན་ས་ཝེ་ཏི་ཀན་གྱི་འབྲེལ་ཡོད་ནས། རྒྱ་ནག་གཞུང་ལ་དེབ་སྐྱེལ་བྱས་པའི་ཡེ་ཤུའི་ཆོས་དཔོན་གྱི་ས་མིག་གི་ཆེད་དུ། གདན་ས་ཝེ་ཏི་ཀན་ནས་དེ་སྔོན་བསྐོ་གཞག་བྱས་པའི་རྒྱ་ནག་གཞུང་ལ་དེབ་སྐྱེལ་མ་བྱས་པའི་རྒྱ་ནག་ནང་གི་ཡེ་ཤུའི་ཆོས་ཁང་གི་ཆོས་དཔོན་གཉིས་དགོངས་པ་ཞུ་དགོས་པའི་བཀོད་ཁྱབ་བཏང་པའི་སྐོར་གནས་ཚུལ་ཐོན་པ་དེར། རེས་གཟའ་ཟླ་བའི་ཉིན་ཧོང་ཀོང་ཆོས་དཔོན་ཇོ་སེབ་ཛེན་ཞུ་བས་སྤྱི་བསྒྲགས་ཤིག་སྤེལ་ཏེ། གདན་ས་ཝེ་ཏི་ཀན་གྱིས་ཆོས་དཔོན་བསྐོ་གཞག་བྱེད་པའི་རྩ་དོན་རྒྱ་ནག་གཞུང་ལ་བཙོང་གི་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་རེད། རྒྱ་ནག་ནང་རོབ་རྩིས་བྱས་ན་ཡེ་ཤུའི་གནམ་བདག་ཆོས་ལུགས་རྗེས་འབྲང་པ་ས་ཡ་12་ཙམ་ཡོད་པ་རྣམས་རྒྱ་ནག་གཞུང་གིས་གཉེར་བའི་ཆོས་ལུགས་མཐུན་ཚོགས་ཟེར་བའི་ཁོངས་དང་དེའི་ཁོངས་སུ་མེད་པ་གཉིས་སུ་ཆ་བགོས་བྱས་ཏེ། རྒྱ་ནག་གཞུང་གི་ངོས་འཛིན་ཡོད་པའི་ཆོས་ཁང་དེ་དག་ཆོས་དཔོན་ནི་རྒྱ་ནག་དམར་ཤོག་ཚོགས་པས་བསྐོ་གཞག་བྱས་པ་དང་། རྒྱ་ནག་གཞུང་གི་ངོས་འཛིན་མེད་པའི་ཆོས་ཁང་དེ་དག་ཆོས་དཔོན་གདན་ས་ཝེ་ཏི་ཀན་མཆོག་ནས་བསྐོ་གཞག་བྱེད་སྲོལ་ཡོད་པ་རེད། རྒྱ་ནག་དང་གདན་ས་ཝེ་ཏི་ཀན་གཉིས་ཕྱི་ལོ་1951་ནས་འབྲེལ་ལམ་ཧ་ཅང་ཇེ་སྡུག་ཕྱིན་ཡོད་པ་དང་། འོན་ཀྱང་ཡེ་ཤུའི་བླ་ཆེན་ཧྥ་རན་སིས་མཆོག་2013་ལོར་བླ་ཆེན་དུ་བསྐོ་གཞག་བྱུང་བ་ནས་བཟུང་རྒྱ་ནག་དང་འབྲེལ་བ་ཡར་རྒྱས་གཏོང་ཐབས་འབད་བརྩོན་གནང་བཞིན་ཡོད་པ་རེད། དབྱིན་ལན་གྱི་སྲིད་བློན་ལྕམ་ཏེ་རི་ས་མེ་ལགས་ཀྱིས་རྒྱ་ནག་དང་དབྱིན་ལན་ཡུལ་གཉིས་ཀྱི་འབྲེལ་ལམ་དེ་སྐལ་བ་བཟང་པོའི་དུས་ཤིག་ལ་སླེབས་ཡོད་པའི་སྐོར་གསུངས་བཞག་དེ་ཡང་དབྱིན་ཡུལ་གྱིས་རྒྱ་ནག་དང་མཉམ་རྒྱལ་སྤྱིའི་འཐབ་ཇུས་དང་ལྡན་པའི་འབྲེལ་བ་བཟང་པོ་ཞིག་བསྐྲུན་རྒྱུའི་གོ་སྐབས་བཟང་པོ་ཞིག་རེད་ཅེས་དབྱིན་ཡུལ་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ནས་ཕྱིར་ཐོན་བྱས་པའི་རྗེས་སུ་ཐེངས་དང་པོར་རྒྱ་ནག་ནང་ལ་གཟིགས་སྐོར་དང་འབྲེལ་རྒྱ་ནག་དང་མཉམ་དུ་ཚོང་འབྲེལ་རྒྱ་སྐྱེད་གཏོང་རྒྱུའི་ཐུགས་འདོད་ཡོད་པའི་སྐོར་གསུངས་གནང་ཡོད་པ་རེད། དེ་རིང་ཕྱི་ཟླ་དང་པོའི་ཚེས་31་ཉིན་རྒྱ་ནག་གི་སྲིད་བློན་ལི་ཁང་ཆི་དང་མཇལ་འཕྲད་གནང་བའི་སྐབས་ལྕམ་ཏེ་རི་ས་མེ་ལགས་ཀྱིས། ང་ཚོས་བསམ་བློ་བཏང་ན་ལོ་གསར་པ་འདི་བཀྲ་ཤིས་པའི་ལོ་ཞིག་ཡིན་ཞིང་། རྒྱ་ནག་དང་དབྱིན་ཡུལ་གཉིས་ཀྱི་དབར་ལ་ཕྱར་གྲུ་མཉམ་འདེགས་ཀྱི་སྐལ་བཟང་གི་དུས་སྐབས་འདི་འདྲ་ཞིག་གི་སྐབས་སུ་ཡུལ་གཉིས་ཀྱི་དབར་འཐབ་ཇུས་ལྡན་པའི་རྒྱལ་སྤྱིའི་འབྲེལ་ལམ་དེ་རྒྱ་སྐྱེད་གཏོང་རྒྱུ་དེ་རེད་ཅེས་གསུངས་གནང་འདུག་ལ། དབྱིན་ཡུལ་ནང་རྒྱ་ནག་གི་བཟོ་ལས་ཁང་གི་མ་རྩ་འཛུགས་རྒྱུ་ནས་ལས་ཀ་མང་པོ་བསྐྲུན་ཐུབ་པའི་རེ་བ་ཡང་གནང་གི་ཡོད་པ་རེད། དེ་བཞིན་རྒྱ་ནག་གི་སྲིད་བློན་ལི་ཁང་ཆི་ཡིས། དབྱིན་ཡུལ་གྱི་སྲིད་བློན་ཏེ་རེ་ས་མེ་ཡི་གཟིགས་སྐོར་དེ་བཞིན་དོན་དང་ལྡན་པ་ཞིག་བྱུང་ཡོད་པ་དང་། དབྱིན་ཡུལ་དང་རྒྱ་ནག་གཉིས་ཀྱི་དབར་སྐལ་བཟང་གི་འབྲེལ་བ་དེ་ད་དུང་ཡར་རྒྱས་གོང་འཕེལ་དུ་འགྲོ་ཐུབ་པའི་རེ་བ་ཡོད་པའི་སྐོར་གསུངས་འདུག་ལ། ད་ལན་དབྱིན་ཡུལ་གྱི་སྲིད་བློན་རྒྱ་ནག་ཏུ་གཟིགས་སྐོར་དང་མཉམ་དུ་དབྱིན་ཡུལ་བཟོ་ཚོང་ལས་ཁང་གི་འགོ་ཁྲིད་50་ཙམ་ཀྱང་མཉམ་དུ་ཕེབས་ཡོད་པ་དང་། ཁོང་རྣམས་པེ་ཅིང་ཙམ་མིན་པར་རྒྱ་ནག་གི་ཁྲོམ་རའི་ལྟེ་གནས་ཧྲང་ཧའེ་གྲོང་ཁྱེར་དུ་ཕེབས་འཆར་ཡོད་འདུག། དབྱིན་ཇིའི་སྲིད་བློན་ཏེ་རེ་ས་མེ་ལགས་ད་ལན་རྒྱ་ནག་ཏུ་ཕེབས་པའི་སྐབས། ཐོག་མར་རྒྱ་ནག་གི་བཟོ་གྲྭའི་ལྟེ་གནས་ཝུ་ཧན་དུ་ཕེབས་ཡོད་པ་དང་། དེ་རྗེས་རྒྱལ་ས་པེ་ཅིང་དུ་རྒྱ་ནག་གི་སྲིད་བློན་དང་སྲིད་འཛིན་རྣམ་གཉིས་དང་མཇལ་འཕྲད་གྲོས་མོལ་གནང་ཡོད་འདུག། དབྱིན་ཡུལ་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ནས་2016་ལོ་ལ་ཕྱིར་ཐོན་བྱས་པའི་རྗེས། རྒྱ་ནག་དང་མཉམ་དུ་འབྲེལ་བ་བཟང་དུ་གཏོང་རྒྱུ་དེ་ཁ་ཚ་དགོས་གཏུགས་ཤིག་ཆགས་ཡོད་པ་རེད། 2010་ལོ་ནས་བཟུང་དབྱིན་ཡུལ་གྱིས་རྒྱ་ནག་ནང་ལ་ཕྱིར་ཚོང་བརྒྱབ་ཡ་དེ་60%་ཡར་འཕར་ཡོད་པ་དང་། རྒྱ་ནག་དེ་2020་ལོའི་སྔོན་དབྱིན་ཡུལ་གྱི་མ་རྩ་འཛུགས་མཁན་གྱི་རྒྱལ་ཁབ་ཚོང་ཤག་ཆེ་ཤོས་དེ་ཆགས་རྒྱུ་ཡིན་པའི་གནས་ཚུལ་འདུག། ཐེ་ཝན་གྱིས་འཆར་ལ་ཉེ་བའི་རྒྱ་མིའི་ལོ་གསར་སྐབས་རྒྱ་ནག་སྐམ་ས་ཆེན་མོ་དང་ཐེ་ཝན་ཕན་ཚུན་འཕུར་སྐྱོད་བྱེད་མཁན་གནམ་གྲུ་འཕར་མ་གཏོང་རྒྱུ་མེད་པ་བཟོས་པའི་གནད་དོན་ཐོག་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཡོད་པ་རེད། དེ་ཡང་ཕྱི་ཚེས་31་ཉིན་ཧྥ་རན་སི་གསར་འགྱུར་ལས་ཁང་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གཞུང་གིས་ཡང་བསྐྱར་ཐེ་ཝན་ལ་སྐྱོན་བརྗོད་བྱེད་རྒྱུ་ཤུགས་ཆེ་རུ་གཏོང་བཞིན་ཡོད་ལ། རྒྱ་ནག་གཞུང་གི་ཐེ་ཝན་ལས་དོན་ཁང་གི་མགྲིན་ཚབ་པ་ཞིག་གིས། ཐེ་ཝན་གྱིས་རྒྱ་མིའི་དཔྱིད་གསར་དུས་ཆེན་སྐབས་སུ་སྐམ་ས་ཆེན་མོ་ནས་ཐེ་ཝན་གྱི་གནམ་གྲུ་འཕར་མ་གཏོང་རྒྱུ་མེད་པ་བཟོས་པ་དེ་ནི་མཚོ་འགག་ཕན་ཚུན་གྱི་མང་ཚོགས་ཀྱི་སེམས་ཁམས་ལ་དོ་ཕོག་བཏང་བ་རེད་ཟེར་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཀོད་སྤེལ་བྱས་ཡོད་པ་རེད། ཐེ་ཝན་ཕྱོགས་ནས་བདེ་འཇགས་དོན་རྐྱེན་རྐྱེན་པས་རྒྱ་ནག་སྐམ་ས་ཆེན་པོ་ཕན་ཚུན་བསམ་ཚུལ་མི་མཐུན་པའི་ཐད་གྲོས་མོལ་བྱེད་བཞིན་པ་དེས་གང་མགྱོགས་ཐེ་ཝན་དང་རྒྱ་ནག་སྐམ་སའི་བར་གྲོས་མོལ་ཡོང་བའི་རེ་བ་བྱེད་བཞིན་ཡོད་པའི་སྐོར་འགྲེལ་བརྗོད་བྱས་བཞག། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕྱི་ཟླ་དང་པོའི་ཚེས་30་ཉིན་སུད་སི་གི་གྲོང་ཁྱེར་ཇི་ནི་ཝའི་ནང་དུ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་མཁན་ཁག་ཅིག་དང་མཇལ་འཕྲད་གནང་སྟེ། བོད་ནང་གི་ཛ་དྲག་གི་གནས་སྟངས་སོགས་ཀྱི་སྐོར་འགྲེལ་བརྗོད་ཞུས་ཡོད་པའི་སྐོར། སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་གསུངས་ཡོད་པའི་སྐོར་ལ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་ཚེས་30་ཉིན་ཆེད་ཕེབས་ཀྱིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་འབྲེལ་ཡོད་དབུ་ཁྲིད་དང་གྲོང་ཁྱེར་སྤྱི་ཁྱབ་སོགས་དང་མཇལ་འཕྲད་གནང་བ་དང་། མཇལ་འཕྲད་ཀྱི་བརྒྱུད་རིམ་གྱི་ཁྲོད་བཀའ་མོལ་ཇི་བྱུང་གི་ཐད་མཛད་འཆར་གོ་སྒྲིག་གནང་མཁན་སུད་སི་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ལ་གུས་པ་གསར་འགོད་པས་སྤྱི་ཟླ་དང་པོའི་ཚེས་31་ཉིན་བཀའ་འདྲི་ཞུས་པ་བཞིན་དེ་ལྟར་འགྲེལ་བརྗོད་གནང་བྱུང་། ད་ལྟ་ནི་སྲིད་སྐྱོང་མཆོག་སྲིད་སྐྱོང་ཆགས་པ་ནས་བཟུང་སྟེ། རྩ་བའི་མི་རྒྱལ་ཁབ་མང་པོ་ཕེབས་ཡོད་རེད། ང་ཚོ་སུད་སི་ལ་སྔ་རྗེས་ཕེབས་ཡོད་རེད། དེ་ཕེབས་ས་དེ་ཡང་མང་ཆེ་ད་ལྟ་བན་དང་ཛུ་རིག་ཡིན་ཡོད་ཤི་ད་ཕེབས་པ་མ་གཏོགས་འདིར་ཇི་ནི་ཝ་རང་ལ་ཡང་ཕེབས་ཐུབ་ཡོད་མ་རེད། དེ་རིང་འདི་ཇི་ནི་ཝ་ལ་ཕེབས་པ་དེ་ཐེངས་དང་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ད་གཙོ་བོ་འདི་མི་སྣ་མཇལ་འཕྲད་དེ་ཚོའི་སྐབས་ལ་བོད་པའི་བོད་དོན་གནས་ཚུལ་དེ་ད་ལྟ་བར་དུ་གི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་པ་དེ་གས་དེ་སྙན་སེང་ཞུ་ཡ་རེད། ཛ་དྲག་གནས་བབ་ག་རེ་ཆགས་ཡོད་མེད་དེ་ཚོ་འགྲེལ་བཤད་སྐྱོན་ཡ་རེད། འཛམ་བུ་གླིང་གི་ནང་ལ་རྒྱ་ནག་གི་གཟུགས་བརྙན་དེ་ག་འདྲ་ཅིག་གནས་ཀྱི་ཡོད་རེད། ཡང་ན་རྒྱ་མི་ལ་ཡ་བསྟུན་མཁས་ཆེ་དྲགས་པ་ཡིན་ན་དེ་གི་གནོད་སྐྱོན་ག་རེ་ག་རེ་ཡོང་གི་ཡོད་མེད། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་ཕྱི་ཚུལ་འདྲ་ཆགས་པ་ཡོད་ཀྱང་ནང་དོན་འགྲོ་འོང་རང་དབང་མེད་པ། སྨྲ་བརྗོད་རང་དབང་མེད་པ། ཆོས་འཆད་ཉན་སྒོམ་སྒྲུབ་བྱེད་རྒྱུ་རང་དབང་མེད་པ། རང་དབང་མེད་པའི་དབང་གིས་ད་བར་མི་གྲངས་151་ནས་རང་ལུས་མེར་སྲེག་བཏང་སྟེ་བོད་མིར་རང་དབང་དགོས་ཅེས་སྐད་འབོད་མུ་མཐུད་བྱེད་བཞིན་པ་དེ་དག་ནི་བོད་ནང་གཞི་རྩའི་རང་དབང་མེད་པའི་དཔང་རྟགས་གསལ་ཤོས་དེ་ཡིན་པ་ངོ་སྤྲོད་དང་ཆབས་ཅིག་བོད་ཀྱི་གདོད་མའི་ཁོར་ཡུག་ལའང་མུ་མཐུད་ཉམས་རྒུད་འགྲོ་བཞིན་པའི་སྐོར་ལའང་དེ་ལྟར་བཀའ་མོལ་བྱུང་སོང་ཞེས་ཁོང་གིས། ད་ནང་བཞིན་ཅིག་ང་ཚོ་བོད་ཀྱི་ཁོར་ཡུག་དེ་གས་དེ་ད་ད་ལྟའི་གནས་བབ་ག་འདྲས་ཅིག་གང་གནས་བསྡད་ཡོད་རེད། མུ་མཐུད་བྱས་ནས་ད་ལྟའི་ནང་བཞིན་བྱས་ནས་ཅིག་བེད་སྤྱོད་ལོག་པ་ལ་ཕྱིན་པ་དང་གཏེར་ཁ་སྔོག་འདོན་དང་ཤིང་ནགས་གཅོད་འབྲེག་ལ་སོགས་པ་ད་ནང་བཞིན་འབྲོག་པ་གནས་སྤོས་ཀྱིས་མཚོན་པའི་གི་ད་ལྟ་རྒྱ་ནག་གཞུང་གི་བྱེད་སྟངས་གཞི་བཟུང་མུ་མཐུད་ཕྱིན་པ་ཡིན་ན་མ་འོངས་པ་ལ་ཡང་བོད་ཀྱི་ཁོར་ཡུག་དེ་ཉམས་ཆག་ཕྱིན་ནས་འཛམ་བུ་གླིང་ལ་ཡང་དོ་ཕོག་ག་འདྲས་ག་རེ་སླེབས་ཀྱི་ཡོད་མེད། ཨོ་ད་དེ་ཚོ་དེ་བརྩིས་པའི་གི་གང་ལྟར་ད་བཅར་ས་ཚང་མ་ལ་ཡང་འགྲེལ་བཤད་སྐྱོན་ཡ་འབོད་སྐུལ་ཞུ་དགོས་ཡ་དེ་གས་ཚང་མ་གནང་དགོས་རེད་ལ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་འདི་བཞིན་འགྲོ་བ་ཡོངས་ཀྱི་མགོན་སྐྱབས་ཉི་མ་ལྟ་བུ་ཞིག་ཡིན་ཙང་བོད་མི་རྣམས་ལའང་ཉིན་རེ་མེད་པའི་གཟིགས་སྐྱོང་དང་འབྲེལ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་གསལ་འདེབས་ནུས་ཤུགས་སྤྲོད་དགོས་པའི་འབོད་སྐུལ་གནང་པའི་རྗེས། འབྱུང་འགྱུར་ལས་དོན་གནང་ཕྱོགས་ཀྱི་ཐད་ཉམས་ཞིབ་པ་ཁག་ཅིག་དང་ལྷན་དུ་དགོངས་འཆར་སྤེལ་རེས་གནང་པ་རེད་ཅེས་ཁོང་གིས། ཉམས་ཞིབ་པ་ཁག་ཁ་ཤས་ཤིག་ཡོད་རེད། དེ་ཚོའི་མཉམ་དུ་ལ་ཡ་ཨ་ནི་བསྐྱར་དུ་གོ་བསྡུར་གནང་ཡ་ཞིག་ཡོད་རེད། ད་ཅིག་མ་འོངས་པའི་གི་བོད་དོན་གནས་ཚུལ་གྱི་ཅིག་འཆར་གཞི་བཀོད་ཕྱོགས་རེད། ད་ལྟའི་འགྲོ་སྟངས་འོ་དེ་ཚོ་ཚང་མའི་ཐོག་ལ་ཡ་ཡང་ཉམས་ཞིབ་པ་མང་པོ་ཅིག་གི་ལྷན་ལ་ཡ་གོ་བསྡུར་གནང་ཡ་གི་མཚོན་པའི་འོ་ད་དེ་གས་དེ་ལས་རིམ་དེ་གས་དེ་ཆ་ཚང་ཅིག། དེ་བཞིན་ཕེབས་ཐོག་དེར་གྲོང་ཁྱེར་ཇི་ནི་ཝའི་མངའ་ཁུལ་ནས་བོད་དོན་ལ་སྒེར་སེམས་མེད་པའི་རྒྱུན་རིང་རྒྱབ་སྐྱོར་གནང་མཁན་ཚོར་མཇལ་འཕྲད་དང་ཆབས་ཅིག་གསོལ་སྟོན་ལྷན་བཞེས་ཀྱིས་ད་ཆ་ཇི་ནི་ཝའི་ཁུལ་གྱི་མཛད་འཆར་སྔ་རྟིང་ཚང་མ་ལེགས་གྲུབ་ཀྱིས་ཛུ་རིག་ཕྱོགས་ལ་ཕེབས་ཏེ་མུ་མཐུད་ཛུ་རིག་ཁུལ་མཛད་འཆར་བསྐྱང་གི་རེད་ཅེས་འགྲེལ་བརྗོད་གནང་བྱུང་། སྲིད་སྐྱོང་མཆོག་ནས་སུད་སི་ནང་ཚེས་28་ནས་མཛད་འཆར་དབུ་འཛུགས་ཀྱིས་བོད་མི་ཚོར་གསུང་བཤད་དང་། དེ་མིན་སུད་སི་ཕྱི་འབྲེལ་ལས་ཁུངས་ཀྱི་འབྲེལ་ཡོད་དབུ་ཁྲིད་དང་ཕྱི་མི་གཞིས་ཆགས་དོ་དམ་ལས་ཁུངས་ཀྱི་འབྲེལ་ཡོད་དབུ་ཁྲིད། སུད་སི་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་བ་དང་། མཛད་འཆར་གྱི་མཐའ་མ་དེ་སུད་སི་གྲོང་ཁྱེར་ཛུ་རིག་ནང་བསྐྱང་རྒྱུའི་འཆར་གཞི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། ཤེས་ཡོན་སློབ་གསོའི་ལེ་ཚན་ནང་རྒྱ་གར་ནུབ་ཕྱོགས་གུ་ཇ་རཱཏ་མངའ་སྡེའི་རྒྱལ་ས་བྷ་རོ་ཌ་ནང་གི་མ་ཧ་རཱ་ཇ་ས་ཡ་ཇི་རའོ་སློབ་གཉེར་ཁང་ནས་རྒྱལ་རབས་ལོ་རྒྱུས་ཐོག་ལ་གཙུག་ལག་རབ་འབྱམས་པ་ཨང་དང་པོ་ཐོབ་པའི་བསྟན་འཛིན་སྒྲོལ་མ་ལགས་སུ་གསེར་གྱི་གཟེངས་རྟགས་ཐོབ་པའི་སྐོར་ལ་རིག་ལྡན་སྒྲོལ་མ་ལགས་ཀྱིས་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། ཐེངས་འདིའི་ཤེས་ཡོན་སློབ་གསོའི་ལེ་ཚན་གསན་མཁན་རྣམ་པ་ཚོར་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་གི་ཡིན། ད་རིང་གི་ལེ་ཚན་འདིའི་ནང་ལ་ཡང་ཉེ་ཆར་རང་རྒྱ་གར་གྱི་ད་བྷ་རོ་ཌ་གྲོང་ཁྱེར་ནང་ལ་ཡོད་པའི་མ་ཧ་རཱ་ཇ་ས་ཡ་ཇི་རའོ་གཙུག་ལག་སློབ་གཉེར་ཁང་ནས་བོད་པའི་བུ་མོ་བསྟན་འཛིན་སྒྲོལ་མ་ལགས་ལ་ཡང་ཨ་ནི་MA History ད་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་ཡང་ཨ་ནི་འབུམ་རམས་པའི་ལག་འཁྱེར་ཁོ་རང་ཨ་ནི་ཨང་དང་པོ་རག་གནང་བྱས་ནས་གསེར་གྱི་རྟགས་མ་ཐོབ་གནང་ཤག་བྱས་ཙང་ད་རེས་ལེ་ཚན་འདིའི་ཐོག་ལ་ཡ་ཁོ་རང་ཨ་ནི་ཁ་པར་ཐོག་ནས་ཁོ་རང་དང་ལྷན་དུ་འབྲེལ་བ་ཞུས་བྱས་བཀའ་མོལ་ཞུ་གི་ཡིན། བསྟན་འཛིན་སྒྲོལ་མ་ལགས། ཐོག་མ་དེ་ཁྱེད་རང་ད་ད་ལོའི་ཅིག་MA History ནང་ལ་ཡ་ད་རྒྱ་གར་གྱི་མཐོ་སློབ་རེད། འདི་ནང་ལ་སློབ་ཕྲུག་ཕལ་ཆེར་རྒྱ་གར་རེད། འདི་གའི་དཀྱིལ་ནས་ཨ་ནི་གྲུབ་འབྲས་ཅིག་ད་རྩེ་ཕུད་ལོན་བྱས་ནས་གསེར་གྱི་རྟགས་མ་ཐོབ་གནང་ཤག་དེ་ཡ་འཚམས་འདྲི་ཞུ་གི་ཡིན། རྒན་ལགས་ངས་ཐུགས་རྗེ་གནང་ད་ཡིན་ལགས། ཨ་ནི་ད་ལྟ་བསྟན་འཛིན་སྒྲོལ་མ་ལགས་ད་ཡུ་ནི་ཝར་སི་ཊི་དེ་མ་ཕེབས་གོང་ལ་ཡ་སློབ་གྲྭ་ག་ནས་ཐོན་གནང་པ་ཡིན་ན། བོད་པའི་སློབ་གྲྭ་ག་པར་ཐོན་པས། ཨ་ལས། ལགས་འོ། ང་འཛིན་གྲྭ་10་པ་བར་དུ་ཨ་ནི་ར་ཤོད་བོད་ཁྱིམ་བྱས། ཨ་ནི་འཛིན་གྲྭ་11་12་འདི་གོ་པལ་པུར་བོད་ཁྱིམ་ནས་གྲུབ་པ་ཡིན་རྒན་ལགས། ལགས་ལགས། ཨ་ནི་ཁྱེད་རང་གི་ཕ་མ་དང་དེ་གས་ག་པར་ཡོད་རེད། ངའི་ཕ་མ་གཉིས་ཆ་རྒྱ་གར་ལ་ཡོད་རེད། ཨ་ནི་ང་ཚོ་ཚོང་རྒྱག་གོ་ངའི་པཱ་ལགས་མ་གཉིས་ཆ། ག་པར། ཇམ་ན་གར་ལ་གུ་ཇ་རཱཏ་རང་ལ་ཡོད་རེད། ནམ་རྒྱུན་རང་གཏན་སྡོད་གནང་ས་འབྱོར་བ་དེ་བ་དེ་གཞིས་ཆགས་རེད། རྡ་རམ་ས་ལ་རེད། ག་པར་རེད། ང་ཚོ་རྡ་རམ་ས་ལ་ལ་ཡིན་རྒན། རྒྱ་གར་གྱི་མཐོ་སློབ་ཅིག་གི་ནང་ནས་ད་རིང་ཁྱེད་རང་ད་སློབ་སྦྱོང་ཧིས་ཊི་རི་ནང་ལ་མཱས་ཊར་ཐོན་གནང་དུས་གསེར་གྱི་རྟགས་མ་ཐོབ་གནང་དུས། ཅིག་དགའ་ཚོར་ཅིག་ག་ཚོད་བྱུང་སོང་། ད་སོ་སོའི་ཅིག་སློབ་སྦྱོང་ཐོག་ལ་དཀའ་ལས་བརྒྱབ་པ་དེ་ད་རེས་ང་གྲུབ་འབྲས་ཡག་པོ་ཅིག་ཐོན་སོང་བསམ་པའི་དགའ་ཚོར་བྱུང་སོང་ངས། ལགས་འོ་ལགས་འོ། ད་དེ་ལྟར་ཡིན་དེ་ཡིན། ང་ཚོ་མཐོ་སློབ་ལ་འགྲོ་མཁན་ཕྲུ་གུ་ཚང་མ་དམིགས་ཡུལ་གཅིག་ལྟ་ཡོད་ར་རྒན་ལགས། ང་ཚོ་གསེར་གྱི་རྟགས་མ་རག་ཡང་མིན་ན་སློབ་གྲྭ་ནང་ཡིན་ན་བྱ་དགའ་ཅིག་རག་ཡ་ག་ཅིག་ང་ལ་ད་ལྟ་གསེར་གྱི་རྟགས་མ་དེ་རག་དུས་སྐབས་ལ་ང་དགའ་བོ་ཡོད་བྱུང་ཟེར་ཡ། ཨ་ནི་འདི་སྐབས་ལ་ངེད་ཀྱིས་ངུ་དགོས་ཡོད་ན་དགའ་དགོས་ཡོད་ན་སུ་ལ་ལབ་དགོས་ཡོད་ན་བསམ་ནས་ང་ད། སྐད་ཆ་ལབ་མ་ཐུབ་པའི་འདྲ་ཅིག་ཆགས་ཀྱི་དང་། ཁྱེད་རང་གསེར་གྱི་རྟགས་མ་ཐོབ་གནང་དུས་ཡིག་ཚད་ཀྱི་བརྒྱ་ཆའི་ཐོག་ནས་གསུངས་པ་ཡིན་ན་ཁྱེད་རང་ལ་བརྒྱ་ཆ་ག་ཚད་རག་ཡོད་རེད། རྒན་ལགས་བརྒྱ་ཆ་ཁྱོན་བསྡོམས་བྱས་ན་ད་ལ་ང་ཚོ་སེ་མེ་སི་ཊར་བཟུང་བཏང་ན་སེ་མེ་སི་ཊར་དང་པོ་གཉིས་པ་གསུམ་པ་བཞི་པ་ཡོད་ར། བཞི་ཆ་བསྡོམས་ནས་ང་72་ལེན་ཡིན་རྒན་ལགས། ལགས་ལགས། ཁྱེད་རང་གི་འཛིན་གྲྭའི་ནང་ལ་ཡ་རྒྱ་གར་སློབ་ཕྲུག་ག་ཚད་ཡོད་རེད། ངའི་འཛིན་གྲྭའི་ནང་ལ་ཁྱོན་བསྡོམས་ཕྲུ་གུ་བདུན་ཡོད་ར། བདུན་ནས་ཨ་ནི་གསུམ་འདི་བོད་པ་རེད། ཨ་གཞན་པ་ཚང་མ་རྒྱ་གར་རེད་རྒན་ལགས། ད་ཁྱེད་རང་གིས་རྒྱལ་རབས་ཀྱི་ཐོག་ལ་ཡ་སློབ་སྦྱོང་གནང་འདུག་བ། མཱས་ཊར། དེ་ཟེར་དུས་རྒྱལ་རབས་ད་མང་ང་ག་རེའི་ཐོག་ལ་ཁྱེད་རང་སློབ་སྦྱོང་གནང་ནས། ང་ཚོ་ག་ད་ལྟ་འདི་ནང་ལ་རྒྱལ་རབས་ནས་ང་ཚོ་གི་ག་རེ་ག་ལ་སྦྱངས་ན་རྒྱ་གར་རྒྱལ་རབས་དང་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་རྒྱལ་རབས་དང་འདི་ཚོ་ག་ལ་སྦྱངས། ཁྱེད་རང་དེ་མཱས་ཊར་མ་གནང་གོང་ལ་ཡ་བེ་ཅི་ལར་དེ་མཐོ་སློབ་ག་ནས་གནང་པས། སློབ་གྲྭ་ད་ག་རང་ནང་ལ་ཡ་བེ་ཅི་ལར་གནང་པས། ལགས་འོ། ཧིས་ཊི་རི་སློབ་ཚན་འདི་གདམ་དགོས་ཡ་དེ་ཁྱེད་རང་གིས་དམིགས་ཡུལ་ག་རེ་ཐོག་ནས་གདམ་གནང་པས། སློབ་ཚན་ཅིག་གདམ་དུས་ཚང་མ་ལ་དམིགས་ཡུལ་ཅིག་ཡོད་རེད་པ། ང་སློབ་ཚན་འདི་སྦྱངས་ནས་འདི་བྱེད་ཀྱི་ཡིན་བསམ། ངས་ཡ་དང་པོ་ཧིས་ཊི་རི་དེ་བྱེད་དུས་སྐབས་ལ་ཡ་ད་ལོ་རྒྱུས་དེ་ཚོ་སྦྱང་ཡ་དཔེ་དགའ་བོ་ཡོད་ར་སློབ་གྲྭ་སྐབས་ནས། ཨ་ནི་དེ་ཡང་མ་ཟད་ང་ཡོད་ར་རྒྱལ་རབས་ག་ཅིག་དཔེར་ན་ལོ་རྒྱུས་ག་ཅིག་ལྟད་མོ་རྒྱ་གར་ག་ཅིག་དང་ཡང་མིན་ན་དབྱིན་ཇིའི་ག་ཅིག་རྒྱལ་རབས་འདྲ་བོ་དང་ཨ་ནི་ད་དུས་གཟུགས་པོ་རླུང་འཕྲིན་ཁང་ནས་ད་ཧིས་ཊི་རི་ཆེ་ནལ་དེ་ཚོ་ལྟ་ཡ་དཔེ་དགའ་བོ་ཡོད་ར། ང་ད་ལྟ་ཧ་ལམ་ཅིག་ག་ལ་ང་ཚོ་ད་གཞུག་མ་མ་འོངས་ད་ང་ཚོ་མ་འོངས་པ་བོད་ག་ཅིག་ད་སོན་རྩ་ཡིན་ཙང་ད་ང་རང་ཚོ་གི་ད་རྒྱལ་རབས་དེ་ཚོ་ང་ཚོ་ཤེས་ཡ་དཔེ་གལ་ཆེན་པོ་འདུག་ཨ་ནི་དེ་ཡིན་ཙང་ང་ཚོ་ག་ཅིག་ད་རྒྱལ་རབས་དེ་ལབ་ཡ་ཆེད་དུ་ཨ་ནི་ང་དམིགས་ཡུལ་གཅིག་ད་གཙོ་བོ་ཧོ་འདི་རང་ཡིན། རྒྱལ་རབས་དེ་གདམ་དགོས་ཡ་གཅིག་དེ་ང་རང་ཨིན་ཊ་རེ་སི་ཡོད་རྒན་ལགས། འདི་ལ་རྒྱལ་རབས་ལ། ད་རྩ་བའི་ཁྱེད་རང་ཕྱི་རྒྱལ་ལུང་པ་དང་རྒྱ་གར་གྱི་རྒྱལ་རབས་དེ་ནས་དབྱིན་ཇིའི་རྒྱལ་རབས་དེ་ཚོ་ལ་ཡ་གཟིགས་དུས་ད་ལྟ་ང་རང་ཚོའི་བོད་པའི་གནས་ཚུལ་འདི་ང་ཚོ་བོད་པའི་རྒྱལ་རབས་དང་འབྲེལ་བ་ཡོད་པའི་གི་རྩ་དོན་ཅིག་ཆགས་ཡོང་དུས། བོད་པའི་རྒྱལ་རབས་ཀྱི་ཐོག་ལ་ཁྱེད་རང་དོ་སྣང་ཆེ་ལོས་ག་ག་ཟེར་གནང་གི་ཡོད། ད་དཔེར་ན་ཆ་བཞག་པ་ཡིན་ན་བོད་པའི་རྒྱལ་རབས་འདི་སྐོར་སོ་སོ་ཡག་པོ་ཤེས་ཡ་ཡོད་པ་ཡིན་ན། ཨ་ནི་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ང་ཚོ་བོད་འདི་རྒྱ་མིས་ཨ་ནི་དབང་སྒྱུར་བྱེད་བཞིན་པའི་རྒྱལ་ཁབ་ཅིག་ཡིན་པ་དང་བོད་འདི་རང་དབང་གཙང་མའི་རྒྱལ་ཁབ་ཅིག་དེ་སྔ་རྒྱ་མི་མ་ཡོང་གོང་ལ་ཡིན་པ་དང་འདི་ཚོ་ངོ་སྤྲོད་གནང་ཐུབ་ཡས་དང་དཔང་རྟགས་ར་སྤྲོད་གནང་ཐུབ་ཡས་ལ་ཡ་བོད་པའི་རྒྱལ་རབས་ལོ་རྒྱུས་ལ་ཁྱེད་རང་གིས་དོ་སྣང་ཆེ་ལོས་ག་ག་ཟེར་གནང་གི་ཡོད། ཤེས་རྟོགས་ག་ག་ཟེར་ཡོད། དེ་ད་ང་ཚོ་སོ་སོ་བོད་པ་ཞིག་ཡིན་པ་ཙམ་ཡིན་ང་ཚོ་གི་བོད་ག་ཅིག་ད་ལོ་རྒྱུས་དེ་ཤེས་དགོས་ཡ་དེ་ཧང་སང་གལ་ཆེན་པོ་ཞིག་མཐོང་གི་འདུག་ར་གི་ལ། ད་ལྟའི་མཐོ་སློབ་ལ་ང་ཚོ་ག་རེ་ལབ་ན་ང་ཚོ་ད་ས་ཆ་གཞན་པ་ནས་སླེབས་རྒྱུ་ད་ང་ཚོ་སློབ་ཕྲུག་འགྲོ་ཡོད་ར་ཡ། འོང་དེ་ཚོ་ཡོད་མ་རེད། ད་ང་ཚོ་གི་མཐོ་སློབ་ཁོ་ལ་ལྟ་བ་བྱས་ན་གལ་སྲིད་ང་ཚོ་རྒྱ་གར་དེ་ཚོ་གི་སྐད་ཆ་དྲིས་ར་ཁྱེད་རང་ག་ནས་ཡིན་ན་ལབ་ར། ད་ང་ཚོ་ ང་ཚོ་བོད་ནས་ཡིན་ལབ་ར། I'm come from Tibet ལབ་ན་ད་ར་ཁོང་ཚོ་གི་ཊི་བེཊ་ལབ་ར། ཊི་བེཊ་ལབ་ན་ག་རེད་ལབ་ནས་ཡོད་ར། ཊི་བེཊ་ག་འདྲས་རེད། ཊི་བེཊ་ལབ་ས་ཆ་ཡོད་རེད་ལབ་ནས་ད་ཁོང་ཚོ་ཧོང་ནས་ཧ་གོ་གི་མ་རེད། ཧོང་ཡིན་ཙང་ང་ཚོ་ཡོད་ར་ག་ཅི་ལབ་ན་ང་ཚོ་ཕ་ལ་ཡོད་ཕྲུ་གུ་དེ་ཚོས་སོ་སོ་ག་ཅི་རྒྱལ་རབས་ལོ་རྒྱུས་དེ་ཚོ་ཚང་མ་ཁོང་ཚོ་ལ་ཧ་གོ་ཐུབ་རྟོགས་སྤེལ་ཡ་དེ་ཚོ་ཚང་མ་བྱེད་ཀྱི་ཡོད། གོ་རྟོགས་སྤེལ་ཡ་ཆུ་ཚོད་རྒྱབ་དེ་ཤེས་དགོས་ཡ་གལ་ཆེན་པོ་ཡིན་ཙང་ནས་ང་ཚོ་ཕ་ཡུལ་ལ་ཡོད་རྒྱུ་ང་དང་འདྲ་བའི་སློབ་ཕྲུག་དེ་ཚོ་ཚང་མ་རྒྱལ་རབས་དང་བོད་ག་ཅི་རྒྱལ་རབས་དང་དེ་ཚོ་ཚང་མ་ལ་ཡིད་ཆེས་དགོས་རེད། སློབ་སྦྱོང་ཅིག་བྱེད་དུས་མཐའ་མ་དེ་བབས་ས་དེ་སོ་སོ་ལས་རིགས་ཅིག་གདམ་དགོས་ཀྱི་ཡོད་རེད། བྱས་ཙང་ད་ཁྱེད་རང་གི་རྒྱལ་རབས་ཀྱི་ཐོག་ལ་ཡ་སློབ་སྦྱོང་གནང་ཡོང་དུས་ལས་རིགས་ཀྱི་ཐོག་ལ་ཡ་ཁྱེད་རང་ད་ཕེབས་པ་ཡིན་ན་ད་ལྟའི་ད་སློབ་སྦྱོང་བྱས་པ་དེའི་ཐོག་ནས་ལས་རིགས་ག་འདྲ་རེ་ཅིག་གནང་ཡ་གི་འདོད་པ་ཡོད་ན། ངའི་ག་ཅི་དམིགས་ཡུལ་འདི་ད་གཙོ་བོ་གི་བོད་གཞུང་ཡོད་ར། འོན་ཏེ་ལ་ང་ཞབས་ཕྱི་ཞུ་ཡ་ག་ཅི་དམིགས་ཡུལ་གཙོ་བོ་ཞིག་ཡིན་ར། གི་ལ་ང་སྡེ་ཚན་ག་བ་ར་ན་ང་ཨེ་འདྲ་ཁྱད་པར་མི་འདུག་ར། གི་ལ་ང་བོད་གཞུང་ལ་ང་རང་ཞབས་ཕྱི་ཅིག་ཞུ་ཐུབ་ན་བསམ་ཡ་གི་ང་རང་ག་ཅི་དམིགས་ཡུལ་གཙོ་བོ་དེ་ཡིན། ག་ཅི་ན་ད་བར་དུ་ང་ལ་ཤེས་རིག་ལས་ཁུངས་ག་ཅི་ཨ་ནི་དཔལ་འབྱོར་གྱི་བརྒྱུད་ནས་ཨ་ནི་ང་སློབ་སྦྱོང་ཚང་མ་ཐོན་ཐུབ་ཡ་དེ་ལ་རོགས་རམ་དཔེ་ཡག་པོ་བྱས་ཡོད་རེད། ད་ང་བུ་མོ་ཅིག་ཡིན་པ་ཙམ་གྱིས་ད་ང་འདི་བཀའ་དྲིན་འཇལ་ལེ་དེ་བྱས་དེ་ང་གལ་ཆེན་པོ་དཔེ་མཐོང་གི་འདུག་ཨ་ནི་དེ་ཡིན་ཙང་ནས་ང་ད་ལྟ་བོད་གཞུང་ལ་འཛུལ་ཞུགས་བྱས་ཡ་ད་བོད་གཞུང་ལ་ག་འདྲས་བྱས་ནས་ང་བཀའ་དྲིན་འཇལ་ལེ་བྱས་དེ་ང་ངའི་དམིགས་ཡུལ་གལ་ཆེ་ཤོས་དེ། ད་ད་ལྟ་ཁྱེད་རང་མཐོ་སློབ་ཐོན་ཚར་ཟིན་རེད། བོད་གཞུང་ལ་ཞབས་ཕྱི་ཞུས་གནང་གི་ཡིན་ཟེར་ནས་གསུངས་དུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཁྱེད་རང་ལ་ཡ་ལས་ཀ་འདི་འདྲས་ཅིག་གི་ཐོག་ལ་ཤོག་ཟེར་བྱས་བཀོད་སྒྲིག་འདི་འདྲས་ད་ལྟ་ཁྱེད་བྱུང་སོང་ངས། ད་ལྟ་ད་བྱུང་མ་སོང་། ཨ་ནི་ཁྱེད་རང་ག་རེ་རྡ་རམ་ས་ལ་ཡར་ཕེབས་བྱས་ནས་ལས་ཀ་བཙལ་རེད་པས། ད་ལྟ་ང་ད་ལྟ་ལས་ཀ་ཅིག་བྱེད་དུ་ཡོད་ཀྱི་ལ་སྨན་ཁང་ཅིག་ནང་ཨེམ་ཆི་ཡེ་ཤེས་དོན་ལྡན་ག་ཅིག་སྨན་ཁང་ད་ལྟ་དུས་ལ་ང་ཚོ་བོད་གཞུང་ནང་ལ་ད་ད་ལྟ་དེ་ལ་ཡིག་རྒྱུགས་བཏང་ཡ་ག་ཅིག་དུས་ཚོད་ཅིག་ལ་ཡིག་རྒྱུགས་བཏང་ཡ་ཡིན། ཨ་ལས་བོད་གཞུང་གི་ལས་བྱེད་བསྡུ་རུབ་གནང་པའི་སྐབས་ལ་ཡ་ཚུད་རྒྱུགས་འདི་བཏང་གནང་ཡིན་པས། ལགས་འོ། ད་ཁྱེད་རང་བཙན་བྱོལ་ནང་ལ་འཚར་ལོངས་བྱུང་། བཙན་བྱོལ་གྱི་བོད་པའི་སློབ་གྲྭ་འགྲིམས་གནང་རྗེས་ནི་ད་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཐེབས་པའི་ཉམས་མྱོང་འབྱོར་བ་དེ་ཚོའི་ཐོག་ནས་ཁྱེད་རང་དང་ཁྱེད་རང་འདྲ་བའི་བོད་པའི་སློབ་ཕྲུག་མང་པོ་ཅིག་གིས་ཁྱེད་རང་ཚོ་མཉམ་དུ་འཚར་ལོངས་ཡོང་གི་ཡོད་རེད། ད་ལྟ་འཚར་ལོངས་བྱེད་བཞིན་པའི་གཞོན་སྐྱེས་མང་པོ་ཡོད་རེད། དེ་གའི་དེ་ལ་ཡ་སོ་སོའི་ཉམས་མྱོང་གི་ཐོག་ནས་ཀྱི་སློབ་སྦྱོང་ཐོག་ལ་ཤུགས་རྒྱབ་དགོས་ཡ་ད་ཅིག་སྤྱི་ཚོགས་ཀྱི་ནང་ལ་ཡ་སོ་སོ་ཚུད་པ་བྱེད་ཐུབ་ཡ་ལ་ཡ་སློབ་གསོ་ག་རེ་སྐྱོན་ཡ་ཡོད། ང་དང་འདྲ་བའི་ད་གཞོན་སྐྱེས་ཡོད་མ་རེད། ང་ཚོ་རྒྱ་གར་དང་འཛིན་པ་འདྲ་ཕྱི་རྒྱལ་ལ་བའི་གཞོན་སྐྱེས་མང་པོ་ཡོད་རེད། ད་འདི་རྣམས་ལ་ག་ལབ་ཡ་ལབ་ན་གཙོ་བོ་དེ་དང་པོ་ང་ཚོ་བོད་པ་ཡིན་པ་དེ་དྲན་པ་མ་བརྗེད་རོགས་གྱིས་ལབ་ནས་ང་དེ་ལབ་ཡ་ད། ཨ་ནི་གཉིས་པ་ད་ང་ཚོ་མ་འོངས་བོད་ཀྱི་སོན་རྩ་ཡིན་ཙང་ནས་སོ་སོ་ག་ཅིག་སྐད་ཡིག་དེ་དྲན་པ་མ་བརྗེད་རོགས་གྱིས། ཕྱོགས་མཐའ་དང་གཅིག་པུ་ཅིག་མ་རེད། ང་ཚོ་རྒྱ་གར་ནང་ཡོད་མི་དེ་ཚོ་ག་ཅི་ལབ་ན་ང་ཚོ་རྒྱ་གར་སློབ་ཕྲུག་དེ་ཚོ་རྒྱ་གར་ལ་ཡོད་རྒྱུ་དེ་ཚོ་ད་ང་དང་འདྲ་བའི་གཞོན་སྐྱེས་དེ་ཚོ་ད་མཐོ་སློབ་དུ་ལ་འགྲོ་དུས་སྐབས་ལ་ད་ཕ་གི་ག་ཅིག་ཁོར་ཡུག་ལ་བེད་ཨ་ནི་སོ་སོ་ག་ཅིག་ཕ་སྐད་དང་སོ་སོ་རིག་གཞུང་དེ་དྲན་པ་བརྗེད་འགྲོ། འོ་འདི་མ་བརྗེད་རོགས་གྱིས། སོ་སོ་བོད་པ་དེ་ཡིན་པ་དེ་མ་བརྗེད་རོགས་གྱིས། ཨ་ནི་ད་ལྟ་མཐོ་སློབ་དང་དེ་ཚོ་ལ་སློབ་སྦྱོང་བྱེད་མཁན་དེ་ཚོ་སེམས་ཤུགས་མ་ཆག་རོགས་གྱིས། སློབ་སྦྱོང་བྱེད་པའི་སྐབས་ལ་ང་ཚོ་དཀའ་ངལ་མྱངས་ཀྱི་རེད། ང་ཚོ་སོ་སོ་བསམ་བློ་སེམས་པ་ནང་བསམ་རྒྱུ་དེ་ཚོ་འགྲུབ་ཐུབ་ཀྱི་མ་རེད། ད་འོ་དེ་ཚོ་ལ་སེམས་ཤུགས་ཆག་རོགས་མ་བྱེད། སོ་སོ་སེམས་པ་ནང་I will and I can ལབ་འོ་དེ་སེམས་པ་ནང་ཉར་ནས་ཨ་ནི་སོ་སོ་སློབ་སྦྱོང་བྱེད་རོགས་གྱིས། ག་ཅི་ཟེར་ན་ད་རྒྱ་གར་དེ་ཚོ་སློབ་ཕྲུག་དེ་ཚོ་ཡོད་ལ་ཆ་རྐྱེན་རག་པ་དང་བོད་པ་དེ་ཚོ་ཆ་རྐྱེན་མ་རག་པ་དེ་ཚོ་ག་ཅི་ནས་རེད། དེ་ཚོ་བསམ་བློ་བཏང་ནས་འདི་པ་བ་སློབ་སྦྱོང་བྱེད་རོགས་བྱེད། དུ་བ་ཡིན་ན་ཀོན་ཝོ་ཀེ་ཤན་སྐབས་དུས་སོ་སོའི་ཕ་མ་སྤུན་ཀྱག་དགའ་ཉེ་བློ་དགའ་ཚང་མ་ཡོང་བྱས་ནས་མཉམ་དུ་རྟེན་འབྲེལ་བྱེད་ཡས་ཀྱི་ལམ་སྲོལ་དེ་འདྲ་ཡོད་རེད། ཁྱེད་རང་ད་རེས་ད་ལྟ་གསེར་གྱི་རྟགས་མ་ཐོབ་པའི་སྐབས་ལ་ཡ་མཉམ་དུ་དགའ་བསུ་ཞུ་མཁན་དེ་འདྲ་ཁྱེད་རང་གི་ནང་མི་སྤུན་མཆེད་དེ་འདྲ་ཕེབས་ཐུབ་ཡོད་རེད་པས། འདུ་འཛོམས་འདིའི་ཐོག་ལ། འོན་ཏེ་ལ་ད་ལྟ་རྒན་ལགས་འདི་སླེབས་ཐུབ་ཡོད་མ་རེད། ག་ཅི་ན་ད་ལྟ་ང་ཚོ་ག་ཅི་ཡུ་ནི་ཝར་སི་ཊི་ཨོ་ཕིས་ཁ་པར་དེ་ཆུ་དཔེ་སླེབས་ཡོད་རྒན་ལགས། ཨ་ནི་ཨེ་མར་ཇེན་སི་ཐོག་ནས་མ་སླེབས་ཡིན་པ། གོ་ཡག་བྱས་པ་ཡིན་ན་ཁྱེད་རང་ད་སློབ་གྲྭའི་གུང་གསེང་གི་དུས་ཚོད་ལ་ཡ་གཞོན་ནུ་ཚོགས་པའི་ནང་ལ་རྡོ་རྗེ་གདན་དང་དུ་བ་སྐུ་མདུན་གྱིས་གསུང་ཆོས་གནང་པའི་སྐབས་དུས་མི་མང་པོ་ཅིག་འཛོམས་དུས་དང་བླངས་ཞབས་ཞུའི་ནང་ལ་ཡ་ཁྱེད་རང་གིས་ལོ་སྔོན་མ་དུ་བ་ལ་ཕྱག་ལས་གནང་ཡོད་ས་རེད། སྲེག་ཚིག་གོ་དེ་འདྲ་གཉིས་བྱས་ནས་ཕར་བདག་པོ་ལ་ཡ་ཀློག་པ་རེད་ཟེར་དུས། ཁྱེད་རང་སྤྱི་པའི་ཞབས་ཕྱི་ཞུ་ཡས་དང་དེ་ཚོ་མང་ལོས་གནང་གི་ཡོད། ཨ་ནི་དབྱིངས་ག་འདྲས་ཡོད། དེ་ལ་ཡ་དོ་སྣང་དེ་ཚོ་ག་འདྲས་སླེབས་སོང་། རོགས་རམ་བྱས་དང་ང་ཡོད་ལ་སྔོན་མ་ནས་ད་ང་ཚོ་སོ་སོ་ཕ་མ་དེ་ཚོ་གི་སློབ་གསོ་རྒྱག་པ་ནང་བཞིན་ཡོད་མ་རེད། མི་གཞན་པ་ལ་རོགས་པ་བྱེད་དགོས་རེད་ལ། མི་གཞན་པ་དཀའ་ངལ་ཡིན་པའི་སྐབས་ལ་སོ་སོ་རོགས་པ་བྱས་དེ་གལ་ཆེན་པོ་རེད་ལ། གལ་སྲིད་རོགས་པ་བྱས་དེ་སེམས་པ་ནང་ལ་ཨེ་འདྲས་མ་གལ་སྲིད་ངེད་ཀྱིས་མི་དེ་ལ་རོགས་པ་བྱས་ན་མི་དེ་ཡང་ང་ལ་གཞུག་མ་རོགས་པ་བྱེད་ཀྱི་རེད་བསམ་ནས་ཨེ་འདྲས་རོགས་པ་མ་བྱེད། སེམས་པ་རྣམ་དག་ཐོག་ནས་རོགས་པ་བྱེད་དགོས་རེད་བསམ། ང་ཚོ་ལ་ད་ཆུང་དུས་སྐབས་ནས་ཨེ་འདྲས་སློབ་གསོ་རྒྱག་དགོས་རེད་གི་ལ། དེ་ཡིན་ཙང་ནས་སྔོན་མ་ནས་ད་སློབ་གྲྭ་སྐབས་ནས་ང་དང་བླངས་ལས་ཀ་འགྲོ་བྱེད་མཁན་ད་ངའི་ལོ་དྲུག་འགོ་ཨང་རྗེས་ལ་ང་གོ་སྐབས་དེ་རག་པ་ཙང་ནས་ཨ་ནི་ང་དབུས་གཞུང་གི་འོག་ལ་ཨ་ནི་རྡོ་རྗེ་གདན་ལ་ཨ་ནི་དང་བླངས་ལ་ལས་ཀ་བྱེད། བསྟན་འཛིན་སྒྲོལ་མ་ལགས་ཐུགས་རྗེ་གནང་། ད་རེས་ཤེས་ཡོན་སློབ་གསོའི་ལེ་ཚན་གྱི་ཐོག་ལ་ཡ་ཨ་ནི་ཁྱེད་རང་ཞལ་པར་བརྒྱུད་ཉེ་ཆར་རང་ཁྱེད་རང་ལ་གསེར་གྱི་རྟགས་མ་ཐོབ་པའི་གི་གནས་ཚུལ་དེ་ག་དེ་ངོ་སྤྲོད་གནང་བར་ཐུགས་རྗེ་ཆེ། ལགས་སེ་རྒན་ལགས་ཐུགས་རྗེ་ཆེ། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཧོར་གཙང་འཇིགས་མེད་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2017ལོའི་ཟླ་བ་8པའི་ཚེས་31ཉིན། ལྷོ་ཤར་ཨེ་ཤ་ཡའི་ཆོས་ཞུ་བ་རྣམས་ལ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་བ་བུདྡྷ་པཱ་ལི་ཏའི་བཀའ་ཁྲིད་གནང་བའི་ཉིན་གསུམ་པའི་ཚན་པ་དྲུག་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། ང་ཚོའི་ཆོས་བརྒྱུད་ཁག་གི་བླ་སྤྲུལ་དགེ་བཤེས་དང་། སྔགས་འཆང་རྟོགས་ལྡན་དུ་གྲགས་པ་ཚོའི་རྣམ་ཐར་ལ་མཇལ་ན། ཁོང་རྣམ་པ་ཚོའི་ནང་དུ་གནམ་ལ་འཕུར་ཐུབ་མཁན་དང་ས་ལ་འཛུལ་ནུས་པ། འབྱུང་བཞི་ལ་ཁ་ལོ་བསྒྱུར་བ་དང་སྐྱེ་འཆི་ལ་རང་དབང་འབྱོར་བ། དུས་གསུམ་གྱི་སྐྱེ་འཇིག་གནས་གསུམ་གསལ་བོར་མཁྱེན་ཐུབ་མཁན་སོགས་ངོ་མཚར་ཞིང་ཧ་ལས་པའི་མཛད་པ་ཡ་མཚན་པ་སྟོན་མཁན་ཤིན་ཏུ་མང་ན་ཡང་། དངོས་ཡོད་གནས་ཚུལ་གྱི་བདེན་དཔང་ཁུངས་སྐྱེལ་དང་བཅས་བཤད་ནས་ཡོང་སྐབས། དེ་ལྟ་བུའི་མཛད་པ་བསམ་གྱིས་མི་ཁྱབ་པ་མང་པོ་ཞིག་བྲིས་འདུག་པ་ནི། སྐྱེས་ཆེན་གོང་མ་དེ་ཚོའི་དངོས་སློབ་དང་ཡང་སློབ་མཁས་པ་ཚོའི་དག་སྣང་དུ་བྱུང་བའམ། ཡང་ན་ཆོས་བརྒྱུད་དང་སློབ་བརྒྱུད་ཀྱི་ལ་རྒྱ་ལ་དམིགས་ནས་བྲིས་པ་ལས། དངོས་སུ་ནམ་མཁའ་ལ་འཕུར་ཐུབ་པའི་ངེས་པ་མེད་པ་སོགས་སྣ་ཚོགས་ཤིག་ཡོང་གི་ཡོད་པ་དང་། སྔོན་ཆད་འཛམ་གླིང་གི་ཆོས་ལུགས་ཆེ་ཁག་ཅིག་ཡིན་པའི་ནང་པ་སངས་རྒྱས་པའི་ཆོས་བརྒྱུད་འདི་ཉིད། འཇིག་རྟེན་ཐོག་ཇེ་ཞན་དང་ཤིན་ཏུ་ཉམས་རྒུད་དུ་འགྲོ་བཞིན་པའི་སྐབས་སུ། ཆོས་བརྒྱུད་ཚོའི་ནང་གི་རྟོགས་ལྡན་གྲུབ་ཆེན་དུ་གྲགས་པ་ཚོས་གྲུབ་རྟགས་རེ་སྟོན་ཐུབ་ན། བསྟན་པའི་མེ་རོ་གསོ་བ་ལ་ཕན་ཐོགས་ངེས་ཅན་ཞིག་འབྱུང་རྒྱུ་ཡིན་ཀྱང་། ཚན་རིག་པ་དང་ལྷ་མེད་སྨྲ་བ་རྣམ་དཔྱོད་ལྡན་པ་དག་གིས་འཕྲུལ་ཆས་སྣ་ཚོགས་ཀྱི་ཡོ་བྱད་དང་བཅས་ཏེ། གྲུབ་རྟགས་ལ་རེ་ནས་ཡོང་སྐབས་གང་ཡང་སྟོན་རྒྱུ་མེད་པ་སོགས། སྐྱེས་ཆེན་དུ་གྲགས་པ་ཚོའི་རྣམ་ཐར་དུ་བྲིས་པ་དང་། སློབ་མ་དང་ལྷ་སྡེ་མི་སྡེའི་ནང་ངོ་མཚར་བའི་གཏམ་རྒྱུད་ཁྱབ་གདལ་དུ་འགྲོ་གི་ཡོད་པ་དེ་དག་ཉེ་འགྲམ་ལ་བཅར་ན་འཇའ་ཚོན་ལྟ་བུར་འགྱུར་བ་དེ། ཕངས་སེམས་སྐྱེ་དགོས་པ་ཞིག་ཡིན་ལ། མདོ་དོན་མགོ་བླ་སྤྲུལ་དགེ་བཤེས་ནས་བཟུང་སྟེ། མཇུག་དད་ལྡན་མི་སེར་དཀྱུས་མའི་བར་ལ་དགོས་གལ་ཤིན་ཏུ་ཆེ་བ་དེ་ནི། སེམས་ཞི་ཞིང་དུལ་བ་དེ་ཡིན་ལ། བདེ་བ་ཅན་གྱི་ཞིང་ཁམས་འགྲུབ་བྱེད་ཀྱི་རྒྱུ་ཡང་སེམས་ཞི་བདེ་འདི་ཉིད་ཀྱིས་འགྲུབ་ཀྱི་ཡོད། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་སྟེ། འཕགས་པ་ཀླུ་བྱང་གིས་མཛད་པའི་གསང་འདུས་ཀྱི་སྐོར་རྣམ་གཞག་རིམ་པའི་ནང་དུ། དོན་དག་ངོ་མཚར་བ་ཞིག་གསུངས་འདུག་པ་ནི། འགྲོ་བ་རིགས་དྲུག་ལས། ང་ཚོ་མི་རྣམས་ནི་མངལ་སྐྱེས་ཁམས་དྲུག་ལྡན་ཡིན་པས། རྩ་རླུང་དང་ཐིག་ལེ་སོགས་གསང་སྔགས་ཀྱི་ཉམས་ལེན་ཟབ་ཤོས་དེ་དག་བྱེད་ཐུབ་ཀྱི་ཡོད་པའི་དབང་གིས། བདེ་བ་ཅན་སོགས་དག་པའི་ཞིང་ཁམས་གཞན་དག་ལ་བཞུགས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འཛམ་བུའི་གླིང་བའི་མི་རྣམས་ལ་ཡིད་སྨོན་འཆོར་ཏེ། འཛམ་བུའི་གླིང་དུ་སྐྱེ་བའི་སྨོན་ལམ་འདེབས་ཀྱི་ཡོད་པར་བསྟན་པ་དེ་ཡིན། རྒྱུ་མཚན་འདི་འདྲའི་ཐོག་ནས་ནང་པའི་རྗེས་འཇུག་པ་ཚོས་དག་ཞིང་གང་ཞིག་ཏུ་སྐྱེ་རྒྱུ་གཙོར་འདོན་བྱས་པ་དེ་ཕན་ཐོགས་དེ་ཙམ་མེད་པ་ཞིག་ཡིན་པ་དེ་ར་སྤྲོད་ཀྱང་བྱེད་ཀྱི་ཡོད། དེ་ནི་དེ་སྔའི་ད་ཅིག་བྱུང་བ་རེད་བྱུང་བ་རེད་ཟེར་ད་ང་ཚོ་བཤད་ཡ་ཡོད་རེད་མ་གཏོགས་ཤེས་ཤ་ཤ་རང་མཛུབ་གུ་བཙུགས་ཡ་ཟེར་མི་འདུག་ག་འདི་ཆ་བྱས་ནས་མཛུབ་གུ་བཙུགས་ས་ཧ་ལམ་མི་འདུག་ག་བྱས་ཙང་ག་ད་ཡིན་ནའི་ངས་ད་གང་ལྟར་ཅིག་སེམས་ཞི་ཞིང་དུལ་བ་བྱུང་ན་ཁོ་དངོས་གནས་སེམས་ཞི་ཞིང་དུལ་བ་འདི་ད་ཅིག་བདེ་བ་ཅན་ཆགས་ཡག་གི་རྒྱུ་གཙོ་བོ་དེ་རེད་ཤག་ཅེས་གསུངས། དཔེར་ན། ཨ་ནི་གཉིས་ནས་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨ་ནི་སློབ་དཔོན་ཀླུ་བྱང་ཡིན་པ་ཡོད། ཤཱཀྱ་བཤེས་གཉེན་རེད་པས། ཀླུ་བྱང་ཡིན་པ་འདྲ། ཀླུ་བྱང་གིས་ཨ་ནི་རྣམ་གཞག་རིམ་པའི་ནང་དེ་གསུངས་འདུག་ག་གསང་བ་འདུས་པའི་སྐོར་ལ་རེད། ཞེས་རྣམ་གཞག་རིམ་པའི་ནང་ལ་ཨ་ནི་འཛམ་བུ་གླིང་པ་མངལ་སྐྱེས་ཁམས་དྲུག་ལྡན་གྱི་ལུས་འདི་གིས་ཨ་ནི་རྩ་རླུང་ཐིག་ལེ་ཉམས་ལེན་བྱས་དེ་འདྲ་བྱས་ཏེ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི་ཡོད་པ་ཡིན་དུས་ཙང་ནས། བདེ་བ་ཅན་སོགས་ལ་ཡོད་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་ཚོས་འཛམ་བུ་གླིང་པ་མངལ་སྐྱེས་ཁམས་དྲུག་ལྡན་གྱི་ལུས་ལ་ཡང་སྨོན་གྱི་ཡོད་རེད་ཅེས་གསུང་གི་འདུག་བྱས་ནས་འཛམ་བུ་གླིང་ལ་སྐྱེ་བ་ཤོག་ཟེར་ནས་སྨོན་ལམ་སྐྱོན་གྱི་ཡོད་རེད། ག་རེ་ཟེར་ན་དག་ཞིང་ལ་ཡོད་བསྡད་པ་དེ་ཚོ་བྱས་ཏེ་ས་ཆུ་མེ་རླུང་གི་ཨ་ནི་རྩ་རླུང་ཐིག་ལེའི་འགྲོ་སྟངས་འཛམ་བུ་གླིང་པ་མངལ་སྐྱེས་ཁམས་དྲུག་ལྡན་ནང་བཞིན་ཅིག་ཡོད་མ་རེད་པ། ཅིག་རྫུས་ཏེ་སྐྱེས་པའི་བཟོ་འདྲ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཨོ་དེ་རྣམ་གཞག་རིམ་པའི་ནང་དེ་ཡོད་རེད། དེ་སློབ་དཔོན་ཀླུ་སྒྲུབ་ཀྱི་ད་ག་ད་དགེ་ཕྲུག་གྲས་རེད། ས་དེ་འདྲ་ཡིན་དུས་ པའི་དག་ཞིང་གཅིག་པོ་ད་བསམ་བཏང་ནས་དེ་འདྲའི་དེ་འདྲ་ཅིག་རེད། གང་གིས་ལན་བཏབ་ཅེ་ན། སོང་བ་དང་མ་སོང་བ་དང་གོམས་པ་དག་གིས་ཏེ། ཇི་ལྟར་སོང་བ་དང་མ་སོང་བ་དང་གོམས་པ་བརྟག་པར། དེ་མདོ་དེ་མདོ་ག་རེའི་ཚིག་ཡིན་ན་ག་འདྲ་དོན་དག་ད་གསལ་པོ་ཆགས་འདུག་བ། དེ་རེད། ཁོའི་དོན་གྱི་ངོས་ནས་གྲུབ་བསྡད་པ་ཅིག་རེད། འདི་ལྟ་བྱེད་རེད། འདི་ལྟ་བྱ་རེད། འདི་ལྟ་བ་རེད། དོན་གྱི་ངོས་ནས་ཡོད་མ་རེད། འོ་ན་གཏན་ནས་མེད་པ་རེད་ཟེར་ན་གཏན་ནས་མེད་པ་མ་རེད། སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ། མདོར་ན་དོན་གྱི་ངོས་ནས་ཡོད་པ་གཏན་ནས་མེད་པ་གྲགས་པའི་སྒོ་ནས་ཡོད་པ་ཁོ་ན་རེད། དེ་ལྟར་ན་ཡང་ང་རང་ཚོ་ལ་དོན་གྱི་ངོས་ནས་ཡོད་པར་སྣང་གི་ཡིན་དུས་སྣང་གི་ཡོད་རེད་དེ། སྣང་བ་ལྟར་དུ་གྲུབ་ཡོད་ན་བཏགས་དོན་བཙལ་ན་གསལ་དུ་གསལ་དུ་འགྲོ་གི་རེད། དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས་པ་ནང་བཞིན་གྱི། ཨ་ནི་སྨིག་རྒྱུ་གལ་ཏེ་ཆུ་ཡིན་ན་ཉེ་བ་རྣམས་ཀྱིས་ཅིས་མི་མཐོང་། དང་དེ་བཞིན་དུ་བདེན་པའི་དངོས་པོ་དེ་བདེན་པ་ཡིན་ན། ཇི་ལྟར་སྣང་བ་ནང་བཞིན་བདེན་པ་ཡོད་པ་ཞིག་ན། ཨ་ནི་ཕར་བཏགས་དོན་བཙལ་ནས་སྣང་ཙམ་དེས་མ་ཚད་པར་ཕར་བཏགས་དོན་བཙལ་ན་དེ་བདེན་པ་དེ་གསལ་གསལ་འགྲོ་གི་རེད་བ། དེ་མི་འདུག་བ། འོ་དེ་གསུང་གི་ཡོད་རེད། འོ་དེ་ནང་བཞིན་རེད། དེ་འདྲ་ཡིན་དུས་དོན་གྱི་ངོས་ནས་མེད་པ་དེ་བསམ་བློ་བཏང་ན་ཁོ་100%ཐམ་པ་ཐག་ཆོད་པ་རེད་ཤག་ད་མེད་པ་ནི་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་ལ་སྣང་བ་ལྟར་དུ་གྲུབ་མེད་པ། ཨེ་ནི་སྣང་བ་ལྟར་དུ་གྲུབ་མེད་མཁན་མིང་ཙམ་བརྡ་ཙམ་ཅིག་ཡོད་པ་ཅིག་ལས་མེད་པ་ཡིན་དུས་ཙང་ནས་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཟེར་དེ་རེད། སྒྱུ་མ་དེ་ནི་ཡོད་དོ། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སང་ཉིན་ཞོགས་པར་སེམས་བསྐྱེད་གསུང་རྒྱུ་ཡིན་པས། ཉི་མ་འདི་དག་གི་རིང་ལ་བླ་མའི་ངོས་ནས་གང་གསལ་གསལ་དང་གང་ཟབ་ཟབ་བྱས་ནས་གསུངས་པ་ཡིན་ལ། ཆོས་ཞུ་བ་སྤྱི་དང་ལྷག་པར་དུ་ཡུལ་ལུང་མི་གཅིག་པའི་ས་ཐག་ཧ་ཅང་རིང་པོ་ནས་ཆེད་བཅར་ཞུས་པའི་སློབ་མ་རྣམས་ཀྱིས་ཀྱང་གང་རྐྱང་རྐྱང་དང་གང་གྲོང་གྲོང་གི་སྒོ་ནས་ཉན་པ་ཡིན་པས། ནང་པའི་ཆོས་འདི་ཉིད་ཆོས་སུ་འགྲོ་དགོས་ན་བསམ་པའི་ཀུན་སློང་བཟང་པོ་དགོས་པ་དང་། ཐམས་ཅད་མཁྱེན་པའི་གོ་འཕང་དེ་ཉིད་བྱང་ཆུབ་ཀྱི་སེམས་དང་ཁ་འབྲལ་ཐབས་མེད་པ་ཡིན་པས། སློབ་མ་རྣམས་ཀྱིས་སང་ཉིན་སེམས་བསྐྱེད་མ་རྫོགས་ཀྱི་བར་དུ། སྙིང་རྗེ་སོགས་གཞན་ཕན་གྱི་བསམ་བློའི་ཐོག་ལ་བསམ་གཞིག་བྱེད་རྒྱུ་གལ་ཆེན་ཡིན་པ་དང་། ནམ་རྒྱུན་ང་ཚོས་སེམས་ཅན་ཐམས་ཅད་ཀྱི་དོན་དུ་སྨོན་ལམ་འདེབས་ཁུལ་བྱེད་ཀྱི་ཡོད་ཀྱང་། དེ་ནི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གྲངས་མེད་དཔག་ཏུ་མེད་པ་ན། མིག་སོགས་དབང་པོས་ཟིན་པ་དང་མི་ཟིན་པའི་སེམས་ཅན་གྲངས་ལས་འདས་པ་ཞིག་ཡོད་པ་དེ་དག་ལ་གོ་རྒྱུ་ཡིན་མོད། དོན་དག་ངོ་མའི་ཐོག་ནས། ང་ཚོས་ང་ཚོ་དང་འཇིག་རྟེན་མི་གཅིག་པ་དང་གླིང་མི་གཅིག་པ། དམྱལ་བ་དང་ཡི་དྭགས་སོགས་གཟུགས་མེད་ཀྱི་རྟེན་ཅན་ཕར་ཟད། གཟུགས་ཅན་གྱི་སེམས་ཅན་དག་ལས་སྲིན་བུ་དང་སྒོ་ཕྱུགས་སེམས་ཅན་དག་ལ་ཡང་ང་ཚོས་དམིགས་བསལ་གྱི་ཕན་ནུས་ལྡན་པའི་རྒྱབ་རོགས་གང་ཡང་བྱེད་མི་ཐུབ་པ་དངོས་ཡོད་གནས་ཚུལ་ཡིན་པས། མདོར་བསྡུས་ནས་བཤད་ན། ད་ལྟའི་ང་ཚོའི་འཛམ་གླིང་འདིའི་སྟེང་ན་མི་གྲངས་དུང་ཕྱུར་70་ལྷག་ཅིག་ཡོད་པ་དེ་དག་ལ་ཕན་པ་སྒྲུབ་པའི་གོ་སྐབས་ཙམ་ནི་ཡོད་པར་བྱས་ན་ཡོད་ཆོག་པ་ཞིག་ཡིན་པས། དོན་དག་དེ་ཚོའི་ཐོག་ལ་ནམ་རྒྱུན་ནས་བསམ་བློ་གཏོང་རྒྱུ་གལ་ཆེན་ཡིན། དཔེར་ན་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ནང་དུ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པར་གསུང་གི་ཡོད་པ་དེ་ལ་བསམ་བློ་བཏང་ན། ཉོན་མོངས་རང་བཞིན་གྱིས་མ་གྲུབ་པ་དང་། སྡུག་བསྔལ་ཀྱང་རང་བཞིན་གྱིས་མ་གྲུབ་པ་སོགས་ལ་བསམ་བློ་དོ་ནན་བཏང་ན། སེམས་ལ་ཕན་ཐོགས་ཆེན་པོ་འབྱུང་རྒྱུ་ཡིན། རྒྱུ་དང་རྐྱེན་ལ་བརྟེན་ནས་སྡུག་བསྔལ་ཡོད་པ་དང་། སྡུག་བསྔལ་གྱིས་མནར་བར་བྱེད་པ་སོགས་ཡོད་ལ། དེ་བཞིན་དུ། རྒྱུ་དང་རྐྱེན་ལ་བརྟེན་ནས་སྡུག་བསྔལ་གྱི་མགོ་གནོན་རྒྱུ་ཡོད་པ་དང་། སྡུག་བསྔལ་བཅོམ་རྒྱུ་ཡོད་པ། སྡུག་བསྔལ་གཏན་མེད་དུ་བཟོ་རྒྱུ་ཡོད་པ་སོགས་ལ་བསམ་བློ་བཏང་ན། འཛམ་གླིང་འདིའི་ཐོག་གི་མི་གཙོ་བོར་གྱུར་པའི་སེམས་ཅན་རྣམས་ལ་ཕན་བདེ་སྒྲུབ་རྒྱུའི་བསམ་བློ་སྦྱོང་བ་དང་། དེ་བཞིན་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གཞོམ་པར་བྱེད་ཐུབ་ན་སྙམ་པའི་བསམ་བློ་སྦྱོང་བའི་སྐབས་སུ། ང་ཚོ་རང་ཉིད་ཇི་ལྟ་བུའི་ཉམ་ཆུང་ནུས་མེད་ཅིག་ཡིན་པ་དང་། སེམས་ཅན་ཐམས་ཅད་ཀྱི་དོན་བྱེད་པའི་ནུས་པ་ཚད་ལྡན་ཞིག་དགོས་ན། གཞན་དོན་དུ་ཐམས་ཅད་མཁྱེན་པའི་གོ་འཕང་ངེས་པར་དུ་ཐོབ་པར་བྱ་དགོས་པའི་སེམས་བསྐྱེད་བྱ་རྒྱུ་དེ་ཡིན། གལ་སྲིད་ཆོས་ཞུ་བའི་ནང་དུ་སྤྱོད་འཇུག་ཆེན་མོ་ལ་རྒྱུས་མངའ་ཡོད་མཁན་ཞིག་ཡིན་ན། སེམས་བསྐྱེད་ཀྱི་ཕན་ཡོན་སོགས་ལ་བསམ་བློ་གཏོང་བ་དང་། དེ་ནི་ལེའུ་དྲུག་པའི་ནང་གི་བཟོད་པའི་ཕན་ཡོན་ལ་བསམ་གཞིག་བྱེད་པ་དང་། ལེའུ་བརྒྱད་པར་བསྟན་པའི་རང་གཅེས་འཛིན་གྱི་སྐྱོན་དང་། གཞན་གཅེས་འཛིན་གྱི་ཕན་ཡོན་བསྟན་པ་ལ་བསམ་བློ་བཏང་ནས། གཞན་གཅེས་འཛིན་གྱི་བློ་དེ་ཉིད་གལ་ཆེན་ཡིན་པ་ལ་ངེས་ཤེས་ཅུང་ཟད་རྙེད་པའི་སྤྲོ་སྣང་བྱུང་ན། སང་ཉིན་གྱི་སེམས་བསྐྱེད་དངོས་གཞི་དེ་སྤུས་གཙང་ཞིག་འབྱུང་རྒྱུ་ཡིན་པས། དེའི་ཐོག་ལ་བསམ་གཞིག་ནན་ཏན་བྱེད་འོས་པའི་སྐུལ་མ་མཛད་པ་དེ་ཡིན། ཨ་ལེ། ད། ད་སང་ཉིན་ཡང་ད་སེམས་བསྐྱེད་འདོན་ཡག་བྱས། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་སང་ཉིན་ཞོགས་ཀས་ནས་ཅིག་ཏོག་ཙམ་ཅིག་སེམས་བསྐྱེད་ཀྱི་བསམ་བློ་ཏོག་ཙམ་བཏང་ཐུབ་ན་ཡག་པོ་ཡོད་རེད། ཅིག་སྙིང་རྗེ་བསམ་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་ཁ་སང་ད་འགོ་སྟོད་ནས་རོབ་ཙམ་རོབ་ཙམ་ལབ་ཡོད་རེད། གང་ལྟར་ད་འཛམ་བུ་གླིང་འདི་ད་ག་ནས་བསམ་བཏང་ན་བསམ་བཏང་འདུག་བ། ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་ཅིག་ད་སྟོང་གསུམ་གྱི་སྟོང་གསུམ་འཇིག་རྟེན་གྱི་ཁམས་དང་ད་ང་ཚོ་དཔེར་ན་མི་སྡུག་པའི་དགུ་ཚིགས་རྒྱལ་མོ་ཞེས་བཤད་བསྡད་ཡ་དེ་ད་གང་ལྟར་འཛམ་གླིང་བྱེ་བ་ཕྲག་བརྒྱ་ཟེར་ཁོར་ཡུག་གཅིག་རེད་པ། ད་དེའི་ཐད་ཁྱོན་ནས་ད་མཐའ་མེད་པ་ཞིག་འདུག་ག་ད་སེམས་ཅན་གྲངས་མེད་པ་མཐའ་མེད་པ་ཞིག་ད་དེའི་ཐད་ང་ཚོ་ཕན་པ་དངོས་སུ་བྱ་ག་གེ་མི་འདུག་ག་ད་འཛམ་བུ་གླིང་འདིའི་སྒང་གཅིག་པོ་རེད། ད་འཛམ་བུ་གླིང་འདིའི་སྒང་ལ་མི་གཅིག་པོ་རེད་མ་གཏོགས་ཅིག་དུད་འགྲོ་དང་ཅིག་འབུ་སྲིན་འདི་འདྲ་ཐོན་བཞག་གི་མི་འདུག་ག་ད་ང་ཚོ་མི་དུང་ཕྱུར་70ཅིག་འདུག་འདིའི་རིགས་ད་ང་ཚོ་ཏོག་ཙམ་ཕན་ཐོགས་རེ་བྱེད་ཐུབ་ཡག་གི་གོ་སྐབས་ཅིག་ཡོད་རེད་ད། ད་དེ་འདྲ་ཅིག་གི་ངས་ལ་སེམས་ཤུགས་སྐྱེ་དགོས་རེད། ད་དེ་ཨེ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། ཉོན་མོངས་རང་བཞིན་གྱིས་མ་གྲུབ་པ་ཟེར། སྡུག་བསྔལ་རང་བཞིན་གྱིས་མ་གྲུབ་པ་ཟེར་དེ་ཚོའི་གྲས་ཀྱིས་ཕན་གྱི་འདུག་ག་རྒྱུ་དང་རྐྱེན་ལ་བརྟེན་ནས་སྡུག་བསྔལ་གཅོད་རྒྱུ་ཡོད་པ། སྡུག་བསྔལ་མེད་པ་བཟོ་ཡ་ཡོད་བསྡད་པ་དེ་འདྲའི་གི་ཕར་བསམ་བློ་བཏང་ནས་ཨེ་ནོ་ད། འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པའི་ད་མི་གཙོ་བོར་གྱུར་པའི་མདོར་ན་ཁམས་གསུམ་གྱི་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལས་ཅིག་བྲལ་བ་ཅིག་བྱེད་ཐུབ་རོགས་བྱས་ན་བསམ་པའི་ཡང་འདོད་པ་སྐྱེ་ཡག་དང་སྤྲོ་བ་སྐྱེ་ཡག་བྱས། དེ་འདྲ་ད་ད་ལྟ་ནི་ང་ཚོ་བྱེད་ཐུབ་ཡག་གི་མི་འདུག་བ། ད་རང་ལ་ཡང་གཞན་དོན་སྒྲུབ་པའི་ནུས་པ་ཡང་བས་ཡོངས་སུ་རྫོགས་པ་ཅིག་ད་སྒྲུབ་ཡག་གི་ཐབས་ཤེས་ཅིག་བྱེད་དགོས་རེད་བ། དེ་འདྲ་ཡིན་དུས་ད་གཞན་དོན་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་བྱའོ་སྙམ་པའི་ཨེ་ནི་བློ་ཡང་སྐྱེ་ཡག་དེ་རེད། འོ་ད་དེ་ཁྱེད་ཚོ་ཞོགས་ཀས་ནས་ཨེ་ནི་གལ་སྲིད་སྤྱོད་འཇུག་རྒྱུས་ཡོད་པ་དང་སྤྱོད་འཇུག་ཏོག་ཙམ་ཅིག་ག་ཚོད་སྤྱོད་འཇུག་དཔེ་ཆ་ཡོད་པ་དེ་འདྲ་ཡིན་ན་ནི་སྔོན་ལ་ཅིག་ཨེ་ནི་སེམས་བསྐྱེད་ཀྱི་ཕན་ཡོན་གྱི་ལེའུ་དང་དེ་ཚོ་མ་གཏོགས་བསམ་བློ་བཏང་རེད་བ། ཨེ་ནི་ལེའུ་དྲུག་པའི་ནང་གི་ཨེ་ནི་ཅིག་བཟོད་པའི་ཕན་ཡོན་དེ་ཚོ་མ་བསམ་བློ་བཏང་། ལེའུ་བརྒྱད་པའི་ནང་གི་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་དེ་ཏོག་བསམ་བློ་བཏང་བྱས། ཨེ་ནི་སེམས་ལ་ཡ་ཅིག་གཞན་གཅེས་འཛིན་གྱི་བློ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་པའི་སེམས་ནང་ལ་ཡ་ཡིད་ཆེས་དུ་ཞིག་རྙེད་ནས། དེ་འདྲའི་རུ་སེམས་ལ་ཡ་སྤྲོ་སྣང་ཞིག་སླེབས་ནས་བྱུང་ན་ཨེ་ནི་སང་ཉིན་དངོས་གཞི་སེམས་བསྐྱེད་བཟུང་བའི་ཁ་ཐུག་ལ་སེམས་བསྐྱེད་སྤུས་དག་ཡོང་གི་རེད། འོ་འདུག་གནང་ཤོག་ཨ། ཨེ་བཀྲ་ཤིས་བདེ་ལེགས། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། དཔེ་དེབ་སྐྱེད་ཚལ་ལེ་ཚན་ནང་དབྱིན་ཇི་དང་བོད་ཀྱི་དམག་འཁྲུག་སྔ་རྗེས་སྐོར་ལ་འཇམ་དཔལ་ཕུན་ཚོགས་ལགས་ཀྱིས་མུ་མཐུད་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ། ད་ལྟ་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ཆེད་སྒྲིག་ལེ་ཚན་བརྒྱུད་བསྒྲགས་ཞུ་རྒྱུ་དེའི་ནང་། སྤྱི་ཟུར་རྒྱལ་རྩེ་རྣམ་རྒྱལ་དབང་འདུས་ལགས་ཀྱིས་རྩོམ་སྒྲིག་གནང་བའི་ཁ་བྱང་དུ། བོད་རྒྱལ་ཁབ་ཀྱི་ཆབ་སྲིད་དང་འབྲེལ་བའི་དམག་དོན་ལོ་རྒྱུས་ཞེས་པའི་རྩོམ་དེབ་ལས། ལེའུ་10པ། དབྱིན་བོད་དམག་འཁྲུག་སྔ་རྗེས་ཞེས་པའི་ནང་གསེས་དྲུག་པ། དམག་ས་དྲུག་པ་གནས་རྙིང་དགོན་ཞེས་པའི་ལེ་ཚན་གོང་མའི་ཞུ་མཚམས་ནས་མུ་མཐུད་ནས་བརྒྱུད་བསྒྲགས་ཞུ་རྒྱུ་ཡིན། དེ་རྗེས་ཕག་རི་ཕྱོགས་ནས་དབྱིན་དམག་དང་མེ་སྒྱོགས། མེ་ཤིན་གན། ལྗིད་ཡང་རྫས་མདེལ་བཅས་འབོར་ཆེ་མདོ་སྡེ་དང་ས་ཕུད་སྒང་དུ་ཟླ་བ་4པའི་ནང་འབྱོར་བ་དང་། རྒྱལ་རྩེ་ལྕང་ལོ་ནས་དབྱིན་དམག་བརྒྱ་ཕྲག་འགའ་ཤས་བཅས་ཡས་མས་གཉིས་ཁ་སྒྲིལ་དཔུང་སྡེབ་ཀྱིས་མེ་སྒྱོགས་དང་མེ་ཤིན་གན་འཕེན་བཞིན་པའི་འགེབས་སྲུང་འོག་རྟ་དམག་དང་རྐང་དམག་འདྲེས་མ་གནས་རྙིང་དགོན་པར་ཉེ་ཆར་ཚུར་རྒོལ་ཤུགས་ཆེ་བྱུང་ཡང་། དགོན་པའི་ལྕགས་རི་བརྩིགས་ཞེང་ཆེ་ལ་ཐོག་བརྩེགས་གཉིས་ལ་ཡས་མས་ཚང་མར་སོ་ཁུང་ཡོད་པ། གཞུང་སྒོ་དང་ལྟག་སྒོ་འགོག་མཁན་སྒོ་སྲུང་དཔུང་སྡེ་ས་ཐང་ཡོད་པ། ཡང་སྟེང་སོ་ཁུང་ཁག་ཏུ་འཕྲུལ་མདའ་རེ་ཟུང་དང་བོད་མདའ་འཕེན་སྐད་མང་པོ་ཡོད་པ་བཅས་ནས་འགོག་སྲུང་འཐབ་འཁྲུག་དཔའ་ངར་གང་ཆེ་བྱས་སྟབས་དགྲ་ཕྱོགས་ལ་ཤི་རྨས་མང་པོ་བྱུང་སྟེ་སྐབས་ཤིག་རིང་ཕྱིར་འཐེན་བྱས་འདུག་དེ་མཚམས་གཙང་མདའ་སྨིན་གླིང་པ་དང་ལྡུམ་ར་བ་གཉིས་འབྱུང་འགྱུར་ཞུ་ཕྱོགས་ཇི་དགེའི་སྐོར་རྒྱལ་རྩེར་བཀའ་མོལ་ཞུ་བར་གསང་སྟབས་སུ་ཕེབས་རིང་ཤོ་དར་ལྷོ་གསུམ་གྱི་འགོ་བྱེད་རྡོ་རྗེ་སྟོབས་རྒྱལ་དང་ལྷ་དབང་གཡུལ་རྒྱལ། སྟོང་དམག་འགོ་བྱེད་ཇོ་མོ་རྫོང་ཨ་དར་ཉི་མ་གྲགས་པ་གཅེན་གཅུང་གཉིས། ཇོ་མོ་རྫོང་གི་ཨ་དར་བསམ་འཕེལ། ལྡུམ་ར་བའི་ཨ་ཕྲུག་ཞོག་ཁ་རྡོ་སྟོབས་དང་ཞོག་ཁ་བསམ་འགྲུབ། རྩེ་སྒང་ཨ་དར་མགོན་པོ། ལྷ་དར་བཅས་དགྲ་འཐབ་སྐོར་ཇི་དགེའི་གྲོས་བསྡུར་སྐབས་ཚང་མས་དང་ཐོག་རང་ཡུལ་ནས་ཡོང་སྐབས་བོད་རྒྱལ་ཁབ་ཀྱི་བསྟན་པ་ཆབ་སྲིད་ཁོ་ནའི་སླད་དུ་མི་རིགས་ཀྱི་རྐང་འདྲེན་དུ་མ་སོང་བར་དགྲ་བོ་དབྱིན་ཇིར་མཐའ་རྒོལ་རང་སྲོག་འདོར་ནུས་ཞུ་རྒྱུར་མནའ་དམ་བཞག་པ་ལྟར་ལག་ལེན་བགྱི་རྒྱུ་མོས་མཐུན་ཐག་ཆོད་བཞིན་ཨ་དར་ཉི་གྲགས་དང་ཨ་དར་སྟོབས་ཅན་མི་25དང་ཤོ་དར་ལྷོ་གསུམ་ནས་མི་30བཅས་ཁས་ལེན་ཐོན་པ་སོགས་གྲ་སྒྲིག་ཨང་གསར་ངང་གནས། ཉིན་གཉིས་པར་ དགྲ་དམག་ནས་ཉེ་ཆར་རྒོལ་རྩིས་མ་ཕོད་པར་གོ་མཚོན་ཅི་རིགས་རྒྱང་འཕེན་བྱེད་བཞིན་པ་དང་། དེ་ནུབ་དགྲ་བོས་དམག་ཇུས་གཞན་ཞིག་བཟུང་སྟེ། ལམ་རྒྱུད་སུ་སྡོད་ཀྱི་ཀུ་ལིའི་ཁོངས་མདོ་སྡེ་ནས་ཡིན་པ་ཕུན་ཚོགས་ཟེར་བ་ཞིག་ཁྲིད་ནས་གནས་རྙིང་གི་ནུབ་ངོས་རི་རྒྱབ་ལྗང་ཕད་ཕུལ་རྗེས། སྔར་སྣང་ས་འོད་འབུམ་འཁྲུངས་ཁང་དེའི་ལུང་པའི་ཕུ་ནས་རི་ལའི་རི་བརྒྱུད་གནས་རྙིང་གི་རྩི་རིར་དབྱིངས་དམག་མང་པོས་ཚུར་རྒོལ་ལ། རང་ཕྱོགས་ནས་འགོག་སྲུང་འཐབ་འཛིང་ཤུགས་དྲག་བྱེད་སྐབས། ནགས་ཚང་ཁུལ་གྱི་ཧོར་དམག་14ཁས་ལེན་ཐོན་ཏེ། ཐེ་ཚོམ་མེད་པར་མགྲིན་འཛིང་འོག་དགྲ་དམག་10སྐོར་བསད་རྨས་བཏང་ཐོག་ཁོ་ཚོ་ཡང་དགྲ་བོའི་མཚོན་འོག་ཏུ་གཟི་བརྗིད་ངང་རང་སྲོག་ཤོར་འདུག་རྩི་རིར་དུས་ཡུན་ཆུ་ཚོད་7ལ་དམག་འཐབ་ཤུགས་ཆེ་བྱས་ཀྱང་། དགྲ་ཕྱོགས་སུ་དཔུང་སྣོན་རིམ་འབྱོར་མང་ནས་ཉུང་འགོག་མ་ཐུབ་པར། རང་དམག་རྣམས་ཕྱིར་འཐེན་བྱས་ཏེ། རྩི་རི་དགྲ་བོས་དབང་འཛིན་བྱས་ཉིད་དུ་བརྡ་གཏོང་རེས་བྱས་ཏེ། རྩི་རིའི་དབྱིངས་དམག་ནས་ཁེབས་སྲུང་མེ་འཕེན་ཤུགས་དྲག་བྱས་འོག་མདུན་ཕྱོགས་ཀྱི་དགྲ་དམག་རྣམས་དགོན་པའི་ལྕགས་རིའི་མཚམས་སུ་མཆོང་རྒྱུག་དང་འབྲེལ་འབར་རྫས་བཞག་ནས་ལྕགས་རི་དུམ་ཞིག་གཏོར་སྐྱེལ་སོང་བ་དང་། ལྕགས་རི་གཏོར་ཤུལ་གྱང་རོ་ཕྱིས་སུ་ཡང་གཟིགས་རྒྱུ་ཡོད། དགྲ་དམག་དགོན་ནང་མཆོང་འཛུལ་གྱིས་ཕན་ཚུན་འཐབ་འཁྲུག་ཡུན་རིང་བྱས་མཐར། རང་དམག་དགོན་པའི་འདུ་ཁང་ཕྱོགས་འཐེན་དགོས་བྱུང་། དེ་འཕྲལ་འགོ་བྱེད་ཚོས་འདི་མུར་བསྡུས་ན་སྡེབ་གསོད་བྱ་ཉེན་ཡོད་སྟབས། ད་ལྟའི་ཉིད་དུ་འུར་ཆུང་ལག་འཛིང་བྱ་རྒྱུ་བློ་ཐག་བཅད་པ་བཞིན། ཕྱོགས་ཉེའི་མཚམས་དགྲ་བོས་མདའ་ཆ་སྲོག་སྐྱོབ་དགོས་ན་མགོ་བཏགས་ཤོག་ཅེས་སྐད་བརྒྱབ་བྱུང་བ་ཐོས་ཉིད། མི་མང་ཆེ་བ་སླར་ཡང་ཁོང་ཁྲོའི་སྣོན་མར་གྱུར་ཏེ། དགྲ་ལ་མགོ་སྒུར་བ་ལས། ད་ལྟ་ཉིད་དུ་ཤི་བ་དགའ། ང་ཚོས་བོད་རྒྱལ་ཁབ་སྲུང་སྐྱོབ་དང་སྔོན་གཤེགས་དཔའ་དམག་མང་པོའི་དགྲ་ཤ་ལེན་དགོས། དགོངས་ཁང་ཕྱིར་བཤོལ་མེད་ཅེས་ངར་སྐད་ཆེན་པོས་དམ་བཅའ་བཞག་མ་ཐག་ཏུ། རྡོ་མོ་ནོ་བའི་ཨ་ཕྲུག་རྡོ་སྟོབས་དང་། ལྐོག་དམག་ཨ་དར་ཉི་གྲགས་གཅེན་གཅུང་གཉིས་བཅས་དཔའ་དམག་རྣམས་འུར་ཆུང་གིས་མགྲིན་འཛིང་བྱས་འོག་དབྱིན་དམག་མང་པོ་བསད་རྨས་དང་། དེ་སྐབས་དབྱིན་ཇིའི་དམག་དཔོན་ཝི་ནིལ་ཧབ་ཟེར་བ་འདིས་ལག་ཏུ་ཐུང་མདའ་བཟུང་ནས་དབྱིན་དམག་ལ་བཀོད་འདོམས་བྱེད་བཞིན་འདུག་པར། འགོ་བྱེད་རྡོ་སྟོབས་ནས་རལ་གྲི་དབྱུག་ཐེངས་གཅིག་ལ་ཁོའི་དཔུང་པ་གཤགས་ཏེ་བསད་པ་སོགས་ཛ་དྲག་ཅན་གྱི་ལག་འཛིང་དམག་འཐབ་ཆུ་ཚོད་ཁ་ཤས་བྱས་རིང་། དབྱིན་ཇིའི་འགོ་དམག་100ལྷག་ཤི་རྨས་སོང་བའི་ཁྲག་དྲོན་དགོན་པའི་རྡོ་གཅལ་སྟེང་རྒྱུག་ཡོང་བ་དང་། དབྱིན་དམག་ཁྲོད་རྣམས་དེའི་ཉིན་ས་སྤུངས་སྒང་ཕྱོགས་ཕྱིར་བྲོས་སོང་བ་བཅས་རེ་ཞིག་དམག་མཚམས་ཆོད་འདུག་དེའི་རིང་རང་ཕྱོགས་ཀྱི་དཔའ་དམག་དགྲ་ཤོར་ཚོའི་སྐུ་ཕུང་གཙང་བཟོ་དང་རྨས་མར་བཅོས་ཐབས་བྱས། ལྡུམ་ར་བའི་ཨ་ཕྲུག་རྡོ་སྟོབས་རྨས་སྐྱོན་ཆེ་ཤོས་ལ་བཅོས་ཐབས་ཀྱིས་མ་ཕན་པར། ཁྱེད་ཚོས་དགྲ་བོར་འཐབ་རྒོལ་མུ་མཐུད་བྱ་དགོས་ཞེས་དཔའ་བོའི་ཞལ་ཆེམས་འཇོག་བཞིན་དུ་གཟི་བརྗིད་ངང་གྲོངས་པ་སོགས་གནས་རྙིང་གི་བོད་དབྱིན་དམག་འཁྲུག་ལོ་རྒྱུས་བོད་མིའི་ཁྲོད་དུ་ད་ལྟ་ཡང་གཏམ་རྒྱུན་མི་ཆད་པར་ཡོད་ཐོག་སྐབས་དེར་དབྱིན་འགོག་དཔའ་བོར་བསྟོད་པའི་གཞས་ཚིག་གི་ནང་། ཨ་དར་ལྐོག་དམག་སླེབས་སོང་། དབྱིན་དམག་ཐང་ལ་བསྒྲིལ་སོང་། གནས་རྙིང་དགོན་པའི་རྡོ་གཅལ་དམར་པོའི་ཁྲག་གིས་བརྒྱངས་སོང་ཞེས་པའི་གཞས་ཀྱང་ཡོད་པས་མ་ཚད། རྒྱལ་དོན་དྭང་བླངས་སུ་བཅར་མཁན་ཨ་དར་ཉི་གྲགས་སྤུན་མཆེད་གཉིས་དང་། ལྡུམ་རའི་ཨ་ཕྲུག་རྡོ་སྟོབས་སོགས་ཀྱི་རྒྱལ་གཅེས་དཔའ་རྩལ་གྱི་མཚན་གྲགས་དེང་དུས་ཀྱང་གླེང་རྒྱུན་ཆད་མེད་ཡོད་པ་རེད། དེ་བཞིན་སེར་དམག་ཁོངས་དཔལ་ཆོས་གྲྭ་ཡོན་ཏན་རྒྱ་མཚོ་ཟེར་བ་གཟུགས་སྟོབས་ཆེ་ཞིང་དཔའ་རྩལ་སྙིང་སྟོབས་འགྲན་ཟླ་མེད་པ་དེ་དམག་སར་ཐོན་ཉིན་དགོན་པའི་བླ་གྲྭ་ལས་སྣེ་ཚོས་དགའ་འཁྱིལ་གྱི་ཁ་བཏགས་གཡོག་སྐབས་ཁོང་གིས་སེར་དམག་ཡོན་ཏན་རྒྱ་མཚོ་དམག་ལ་ཆས་བཞིན་ཡོད་པས། རྒྱལ་རྩེ་ཕོ་གཞོན་མོ་གཞོན་ཕར་བཤིག་ཚུར་བཤིག་གནང་དང་ཞེས་གཞས་བཏང་བ་དང་། གནས་རྙིང་དམག་སར་ཡང་དུས་རིང་པོ་ཞིག་འཆར་བཞིན་དུ་ཨ་ཏི་ཤ་དང་བློ་བཟང་གྲགས་པ་ཡིས་བསྟན་ལ་གནོད་པའི་དགྲ་བོ་ཚར་གཅོད་ཅིག་ཅེས་སྐད་གསང་མཐོན་པོར་བརྗོད་དེ་མཆོང་འཛིང་བྱས་ཏེ་དཔའ་གཏམ་དོན་ཐོག་ཏུ་འཁྱོལ་ངེས་ཞུས་རབས་གནང་། གནས་རྙིང་གི་རྩེ་དགོན་གཉིས་ཀ་ཤོར་བ་དང་། བོད་དམག་ཀྱང་ཉུང་ཤས་ལས་མེད་སྟབས་ས་འཛིན་ཐུབ་རེ་བྱས་ཏེ་དམག་ཁྲོད་རྣམས་རྒྱལ་རྩེར་ཟླ་སྒྲིལ་གྱིས་སླར་ཡང་འགོག་སྲུང་བྱ་ཐབས་མུ་མཐུད་ཞུ་སེམས་ཡོད་པ་རེད། གནས་རྙིང་དུ་དབྱིན་དཔོན་ཝུ་ནེ་ས་ཧབ་བསད་པར་དབྱིན་དམག་གིས་རུ་སྒྲིག་བཏང་ནས་མྱ་ངན་བྱས་པ་དང་། རོ་ལ་དམིགས་བསལ་གང་ཆེས་མེར་སྲེག་བཏང་བ། དགོན་པར་དམིགས་བསལ་འཁོན་འཛིན་བཅངས་ནས་གཏོར་སྐྱོན་དང་། ནང་རྟེན་དངོས་རྫས་གང་ཡོད་འཕྲོག་འཁྱེར་བྱས་ཁྲོད་མེར་སྲེག་བཏང་བ་སོགས་ཅི་ཐུབ་གང་ཐུབ་བྱས་འདུག་གནས་རྙིང་དམག་ཐག་ཆོད་རྗེས་དེ་ཁུལ་དབྱིན་དམག་ལམ་བཟུང་ཙམ་ལས་བྱིངས་རྣམས་རྒྱལ་རྩེ་ཉང་ཆུའི་ལྷོ་ཕྱོགས་རྒྱ་གྲོང་དང་། ལྕང་ལོ། བྱང་ཕྱོགས་སྒང་དྲུག་བཅས་པར་དཔུང་སྣོན་དུ་བཏང་སྟེ་སླར་ཡང་དབྱིན་དམག་རྣམས་ཧམ་སེམས་དང་གདུག་རྩུབ་ཆེ་རུ་སོང་སྟེ་རྫོང་དང་དཔལ་ཆོས་སོགས་བོད་དམག་གི་གནས་གཞི་ཁག་ལ་མེ་སྒྱོགས་དང་མེ་མདའ་འཕེན་ཤུགས་ཆེ་རུ་བཏང་བ་བཅས་ཁྲོད་རྣམས་རྩེ་ཆེན་དམག་འཁྲུག་ཅེས་ཟེར་རྒྱུ། བདུན་པ། དམག་ས་བདུན་པ། རྩེ་ཆེན་དགོན། རྒྱ་གྲོང་དབྱིན་ཇིའི་དམག་སྒར་ནས་ཟླ་བ་3 པའི་ཚེས་30ཉིན་རྟ་དམག་50སྐོར་རྩེ་ཆེན་དགོན་པར་ཉམས་ཞིབ་ཏུ་ཡོང་སྐབས་དགོན་ནང་རང་དམག་300སྐོར་དང་སེར་དམག་30ཙམ་ཡོད་པའི་འགོ་འཛིན་ངག་དབང་འཇམ་དཔལ་བཅས་ནས་འགོག་སྲུང་མེ་འཕེན་བྱས་སྟབས་དེ་ཉིན་ཕྱིར་ལོག་སོང་ཡང་ཉང་ཆུའི་ལྷོ་བྱང་གང་སར་དབྱིན་ཇིའི་རྟ་དམག་ཚོ་དུམ་རེ་ ཡང་ཡང་སྐོར་ཞིབ་ཏུ་བྱོན་བཞིན་ཡོད་པ་རེད། འདི་ལོའི་ཟླ་བ་5་པའི་ཚེས་15་ཉིན་རྒྱ་གྲོང་ནས་དབྱིན་ཇིའི་རྟ་དམག་དང་རྐང་དམག་མང་པོ་རྩེ་ཆེན་གྱི་བྱང་ཕྱོགས་ཐད་ཀའི་ཉང་ཆུ་བཅད་དེ་དགའ་བཞི་གླ་ཚལ་དུ་འབྱོར་བ་དང་། ཡང་དམག་ཁག་ཅིག་སྤང་ཡུལ་ནུབ་སྟོད་དང་ཁ་རག་བརྒྱུད་རྩེ་ཆེན་གྱི་རྒྱབ་རི་ནས་ཡོང་སྟེ་རྩེ་རི་དབང་འཛིན་བྱས་འདུག་དེར་བརྟེན་རྒྱལ་རྩེ་ནས་དྭགས་ཀོང་ཡུལ་དམག་དང་སེར་དམག་བསྡོམས་400་སྐོར་ཞིག་རྩེ་ཆེན་དུ་དཔུང་སྣོན་མངགས་རྫོང་བྱས་རྗེས། དགའ་བཞི་ཕྱོགས་ནས་བྱ་འོད་དགོན་པར་མེ་སྒྱོགས་དང་མེ་མདའ་གྲངས་མེད་འཕངས་ནས་རྩེ་ཆེན་སྒྲོལ་མ་ལྷ་ཁང་དང་ལྕགས་རི་ཁག་ཅིག་གཏོར་སྐྱེལ་དང་། རྩེ་རི་ནས་མེ་ཤིང་མཁན་ཤུགས་དྲག་འཕེན་བཞིན་ཡོད་པར་རང་ཕྱོགས་ནས་འགོག་སྲུང་འཐབ་འཁྲུག་ཤུགས་ནུས་གང་ཐོན་བྱས་སྟབས། དགྲ་དམག་དགོན་ནང་རེ་ཞིག་འཛུལ་མ་ཐུབ་ཀྱང་། དེ་རྗེས་དགྲ་ཕྱོགས་ནས་ཚུར་རྒོལ་བྱ་ཤུགས་ཆེ་རུ་བཏང་སྟེ་གོ་མཚོན་འདྲ་མིན་འཐབ་འཛིང་མེད་པར་བརྒྱབ་རྐྱེན་མགོ་ལག་དང་དཔུང་སྟོབས་ཀྱི་ཆ་ནས་ཐབས་ཡ་མ་ལོན་པར་དགོན་ཞོལ་གཉིས་ཀ་དུས་གཅིག་ལ་དགྲ་བོར་ཤོར་བ་དང་། དེ་སྐབས་རྩེ་ཆེན་དགོན་གྲྭ་58་དང་ཡུལ་དམག་15་ཙམ་ཤི་རྨས་གྱུར་བ་སོགས་ཕམ་ཉེས་མི་བཟོད་པ་བྱུང་ཐོག་དབྱིན་དམག་ནས་དེའི་ཁུལ་ཡུལ་དགོན་ཚང་མའི་རྒྱུ་དངོས་རྟ་ནོར་དང་ར་ལུག་ཁྱུ་དང་ཁྱུ་བྱས་ཏེ་ཉིན་ལྟར་འཕྲོག་སྟེ། བུད་མེད་ལ་བཙན་གཡེམ། ཡུལ་མི་ལ་མེ་མདའ་གང་བྱུང་འཕེན་པ་སོགས་བརྡབ་གསིག་བཙན་གནོན་ཚོད་མེད་བྱས་པའི་ལོ་རྒྱུས་མང་ཞིག་སྣང་། དེའི་སྐབས་རྒྱལ་རྩེར་སྐྱོ་ཤས་སུ། རྒྱལ་རྩེ་གཡུ་གཞུང་ཁྲ་མོ། ཕྱི་གླིང་དམག་གིས་ཁེངས་སོང་། ཨེ་མ་འདི་འདྲའི་མཐོང་དུས། བསགས་པའི་ནོར་གྱིས་གང་ཡོང་། ཞེས་གཞས་བཏང་འདུག་བདག་གི་ཕ་དམ་པ་རྒྱལ་རྩེ་དམག་སྒར་གྱི་བརྒྱ་དཔོན་ཁ་སམ་རྒྱལ་པོ་ཞུ་བས། དབྱིན་བོད་དམག་འཁྲུག་སྐབས་ཀྱི་ལོ་རྒྱུས་ང་ཚོར་གསུང་རྒྱུན་ཞིག་ལ། ང་རང་དེའི་སྐབས་ལོ་9་ཙམ་ཡིན། རྒྱལ་རྩེར་དམག་འཁྲུག་བྱེད་བཞིན་པའི་སྐབས་རེད། ཉིན་གཅིག་རྩེ་ཆེན་དུ་ཡང་དགའ་བཞི་བརྒྱུད་དབྱིན་དམག་འབྱོར་སོང་། ཕ་དམ་པའི་ཁྱིམ་ཚང་རྩེ་ཆེན་ཟམ་པའི་བྱང་ངོས་ཉེ་ཁུལ་གྱི་གྲོང་སྟོད་ཁ་སམ་ཟེར། དེ་དུས་གྲོང་པ་ཚང་མའི་ནང་མི་རྒན་བྱིས་ཡོད་ཚད་དངོས་ཆས་འཇགས་པ་རྣམས་ཁྱེར་ཏེ་རི་ལ་བྲོས་ཏེ་ཡིབ་བསྡད་དགོས་པ་རེད། ཉིན་གཅིག་ང་དང་གཡོག་མོ་གཅིག་ནང་སྲུང་ལ་བཞག་བྱུང་། དེ་ཉིན་རྩེ་ཆེན་ཟམ་པའི་ཕྱོགས་ནས་དབྱིན་ཇིའི་རྟ་དམག་100་སྐོར་ཞིག་ཤར་རྒྱག་ཡོང་ནས་ནང་གི་ཁ་སམ་ཞིང་སྟེང་དུ་རྟ་གྲལ་བསྒྲིགས་སོང་། ངས་ཐོག་ཁའི་སྤེན་གསེབ་ནས་ག་ལེར་ལྟ་ཉན་བྱས་པ་ཡིན། རྟ་དམག་དེ་ཚོས་སྐད་ཤུགས་ཆེན་པོ་ཞིག་བརྒྱབ་པ་དང་དུས་མཚུངས་རྩེ་ཆེན་ངོས་ལ་ཁ་གཏད་དེ་གནམ་མདའ་མང་པོ་དུས་གཅིག་ལ་བརྒྱབ་ནས་ལམ་སེང་རྒྱལ་རྩེ་ཕྱོགས་ལ་ཐོན་སོང་། ངས་གནམ་མདའ་འཕེན་ཤུལ་དེར་ལམ་སེང་ཕྱིན་ཏེ་སྡིག་ཁོག་ཚང་མ་སྒྲུག་ཡོང་བ་ནང་དུ་ཉར་བ་ཡིན། རྗེས་སུ་ནང་ལ་སྡིག་ཁོག་གི་གཟུགས་བརྒྱབ་པའི་མདུང་དཔོན་ཡག་པོ་ཞིག་ཡོད་པ་དེ་རེད། ཡང་ཉིན་གཅིག་གློ་བུར་དུ་ནང་ལ་དབྱིན་ཇི་རྟ་དམག་བཅུ་གྲངས་ཤིག་སླེབས་བྱུང་། བཙན་དབང་དང་ཧམ་ཤེད་གང་ཆེས་ར་བའི་ནང་གི་ར་ལུག་གདམ་གསེས་བྱས་ཏེ་100་ལྷག་ཅིག་རྒྱལ་རྩེར་ཁྱུ་སྒྲིག་བྱས་སོང་། ངས་མ་སྟེར་རོགས་ཞེས་ངུ་འབོད་སྐྱོ་མདོག་གང་དྲག་བྱས་ཏེ་ཕྱག་རྒྱ་བྱས་ནས་ཞུ་བ་ཕུལ་ཡང་མ་ཉན་པར་བསྡད་སོང་། བྱ་ཐབས་གཞན་མེད་ཙང་དངུལ་ཕྲན་བུ་རག་མི་ཡོང་ངམ་བསམ་ནས་ར་ལུག་མཉམ་དུ་ཞུ་བ་འབུལ་བཞིན་ཕྱིན་པ་ཡིན། ཁོ་ཚོས་ར་ལུག་རྣམས་ཤར་རྒྱག་རྒྱལ་རྩེ་ལྕང་ལོར་དེད་ནས་ར་བ་ཞིག་ནང་བཅུག་སོང་། ངས་ཕྱིར་ལོག་མ་བྱས་པར་ངུ་ཤུགས་ཆེ་རུ་གཏོང་སྐབས་དབྱིན་དམག་ཅིག་གིས་འགྲམ་ལྕག་ཚ་ཐག་ཆོད་ཅིག་གཞུས་བྱུང་། ཁོས་ཁ་ཏ་ལག་ཏ་མང་པོ་ཞིག་བྱས་ཏེ་ལོག་རྒྱུགས་ཟེར་གྱི་འདུག་ངས་མ་ཉན་པར་སྒོ་འགྲམ་འདིར་བསྡད་ནས་སྐད་ཆེན་པོ་བརྒྱབ་སྟེ་ངུས་པ་ཡིན། བྱ་ཡུན་གཅིག་གཉིས་སོང་མཚམས་དབྱིན་དམག་ཅིག་ཡོང་ནས་ང་ལ་བུ་རམ་ལག་མགོ་ཙམ་ཞིག་སྟེར་བྱུང་། དེས་ཀྱང་ལག་བརྡ་བྱས་ཏེ་ལོག་རྒྱུགས། མ་ལོག་ན་གསོད་ཀྱི་རེད་ཟེར་གྱི། དེ་ནས་ཡིད་ཐང་ཆད་དེ་ནང་ལ་ལོག་ཡོང་བ་ཡིན། དེ་དུས་ང་དེང་སང་གི་ཕྲུ་གུ་དང་མི་འདྲ་བར་གྲུང་པོ་ཞེ་དྲག་ཡོད་ཅེས་དང་། ཡང་ཉིན་གཅིག་ཕ་མ་གཉིས་ནས་ཁྱོད་རང་རྫོང་བདུན་འཕྲོག་ལ་སོང་ནས་རྒྱལ་རྩེ་དམག་སྒར་གྱི་བརྒྱ་དཔོན་ཨ་ཁུ་མ་ཆང་ལགས་རྩད་གཅོད་ཀྱིས་ཤོག་གསུངས་བྱུང་། ངས་གྲོ་ཆས་ཕྲན་བུ་ཁྱེར་ནས་ཞིང་ལ་ཞིང་བརྒྱུད་སྒྲོམ་གཉེར་ཆུ་བདག་ལ་ཕྱིན་སྐབས་མི་སུ་ཡང་མི་འདུག་ཆུ་འཁོར་གྱི་འབབ་ཤུགས་ནང་དུ་བལྟས་པས་ཉིན་ཤས་གོང་མི་མང་པོ་དངངས་སྐྲག་གིས་འཚང་ཁ་བརྒྱབ་སྟེ་འབབ་ཤུགས་དུ་གབ་འཛུལ་ཐོག་དབྱིན་ཇིས་མེ་མདའ་བརྒྱབ་སྟེ་བསད་པ་རེད་ཟེར་བའི་རོས་ཁེངས་འདུག་ཞེད་སྣང་ཞེ་དྲག་བྱུང་། དེ་ནས་རྫོང་མདུན་ཕྱོགས་སུ་ཕྱིན་ཏེ་ཨ་ཁུ་ལ་རྩད་གཅོད་སྐབས་མི་ཞིག་ནས་རྫོང་ལ་བཞུགས་ཡོད་པ་རེད་ཟེར་བྱུང་། དེ་འཕྲལ་དགའ་ཐག་ཆོད་དེ་ནང་དུ་ལོག་ནས་ཕ་མ་གཉིས་ལ་ཞུས་པ་ཡིན། དེ་རྗེས་ཡུན་རིང་མ་སོང་བར་རྒྱལ་རྩེ་རྫོང་ཤོར་ཏེ་དམག་ཐག་ཆོད་འདུག་དབྱིན་ཇིས་བོད་དམག་དྲག་ཆས་200་སྐོར་ཞིག་ལྕང་ལོའི་ཉིན་བྱེད་ཤོག་གྲུ་པའི་ཞིང་སྟེང་དུ་མེ་མདའ་བརྒྱབ་སྟེ་སྡེབ་གསོད་བྱས་པ་རེད་ཟེར་བའི་ཁོངས་སུ་ཨ་ཁུ་ལགས་ཀྱང་ཚབས་ཆེན་རྨས་པ་ནང་དུ་བླངས་རྗེས་ཉིན་ཤས་ནས་གྲོངས་སོང་ཞེས་སོགས་གསུང་རྒྱུན་ཡོད་ཁོངས་ནས་གང་དྲན་དཔེ་མཚོན་ཙམ་ཞིག་འདིར་བྲིས་པ་ཡིན། གསན་མཁན་རྣམ་པ་ཚོ། ཐེངས་འདིའི་ལེ་ཚན་ཞུ་མཚམས་ད་ག་བཞག་ནས་ལེ་ཚན་རྗེས་མའི་ནང་གོང་འཕྲོས་ཞུ་མཚམས་ནས་མུ་མཐུད་བརྒྱུད་བསྒྲགས་ཞུ་གི་ཡིན། ལེ་ཚན་འདི་གོ་སྒྲིག་དང་བརྒྱུད་བསྒྲགས་ཞུ་མཁན་འཇམ་དཔལ་ཕུན་ཚོགས་ཡིན། གཤམ་ལ་ཚེ་དབང་དངོས་གྲུབ་ལགས་དང་གཡུ་སྒྲོན་གཉིས་ནས་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་ཆོས་འབྲེལ་ཁག་ལེགས་པར་གྲུབ་ནས་བཞུགས་སྒར་རྡ་རམ་ས་ལར་དེ་རིང་ཞབས་སོར་བདེ་བར་འཁོད་གནང་འདུག། འཕན་པོ་སུམ་སྒྲིལ་ཤང་ནས་ཡིན་པའི་བོད་ཀྱི་ཆབ་སྲིད་བཙོན་པ་བཙུན་མ་ངག་དབང་ཆོས་མཚོ་མོ་ལགས་རྒྱ་ནག་གཞུང་གི་བཙོན་ཁང་ནང་མནར་གཅོད་བཏང་པའི་རྐྱེན་གྱིས་མགོ་ལ་ཟུག་གཟེར་བརྒྱབ་པ་དང་མགོ་ཡུ་འཁོར་བའི་ནད་གཞི་རྙིང་པ་ནད་ལོག་བརྒྱབ་སྟེ། ཉེ་ཆར་ཕྱི་ཟླ་དང་པོའི་ཚེས་27ཉིན་འཕན་པོའི་རྫོང་གི་སྨན་ཁང་ལ་བསྐྱལ་ཡང་སྨན་ཁང་ནང་སྨན་བཅོས་བྱ་རྒྱུར་སྒུག་བཞིན་པའི་སྐབས་སུ་འདས་གྲོངས་ཕྱིན་ཡོད་པའི་གནས་ཚུལ་ཐོན་བཞག། ཁ་སང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱལ་ཡོངས་གསུང་བཤད་གནང་བའི་ནང་། མི་མང་གིས་འོས་འདེམས་གནང་བའི་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ནས་ཆིག་སྒྲིལ་གྱི་ངང་། རྒྱལ་ཁབ་དང་མི་མང་ལ་ཕན་པའི་ཕྱག་ལས་ཕྱར་གྲུ་མཉམ་འདེགས་ཀྱི་ངང་ནས་གནང་དགོས་པའི་འབོད་སྐུལ་ཞུས་བཞག། ཡེ་ཤུའི་བླ་ཆེན་མཆོག་གི་གདན་ས་ཝེ་ཏི་ཀན་གྱིས་རྒྱ་ནག་ནང་གི་ཆོས་དཔོན་བསྐོ་གཞག་བྱེད་ཕྱོགས་ཐད་རྒྱ་ནག་གཞུང་ལ་བསྟུན་མཁས་བྱས་པའི་གནས་ཚུལ་ཐོན་པ་དེར་ཧོང་ཀོང་ཡེ་ཤུའི་ཆོས་དཔོན་ཞིག་གིས་གདན་ས་ཝེ་ཏི་ཀན་ལ་སྐྱོན་བརྗོད་བྱས་པའི་གནས་ཚུལ་ཐོན་བཞག། དབྱིན་ལན་གྱི་སྲིད་བློན་ལྕམ་ཏེ་རི་ས་མེ་ལགས་ཀྱིས་རྒྱ་ནག་དང་དབྱིན་ལན་གྱི་འབྲེལ་ལམ་དེ་ད་ཆ་སྐལ་བཟང་གི་དུས་སྐབས་ཤིག་གི་སླེབས་ཡོད་པའི་སྐོར་བཤད་བཞག། ཐེ་ཝན་གྱིས་འཆར་ལ་ཉེ་བའི་རྒྱ་མིའི་ལོ་གསར་སྐབས་ལ་རྒྱ་ནག་སྐམ་ས་ཆེན་པོ་དང་ཐེ་ཝན་ཕན་ཚུན་འཕུར་སྐྱོད་བྱེད་མཁན་གནམ་གྲུ་འཕར་མ་གཏོང་རྒྱུ་མེད་པ་བཟོས་པའི་གནད་དོན་ཐོག་ལ་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཧེ་རིས་ཀོཊ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱི་ཐད་ཀར་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་དང་། ང་གཡུ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ང་སྐྱེས་ས་བོད་ཡིན། ང་སྐྱེས་ས་བོད་ཡིན། ངའི་ཕ་ཡུལ་བོད་ཡིན། ངའི་ཕ་ཡུལ་བོད་ཡིན། ང་སྐྱེས་ས་བོད་ཡིན། ང་སྐྱེས་ས་བོད་ཡིན། ངའི་ཕ་ཡུལ་བོད་ཡིན། ངའི་ཕ་ཡུལ་བོད་ཡིན། ཕ་ཡུལ་མ་ཡུམ་ང་ལ་མ་འདྲི་རོགས། ཚང་མ་ཡ་ཤ་ས་གི་བོད་རིགས་གཅིག་པ་ཡིན། ཆོལ་ཁ་ཆེན་མོ་ང་ལ་མ་འདྲི་རོགས། ལྷན་རྒྱས་གང་བའི་བོད་རིགས་སྤུན་ཟླ་གཅིག་པ་ཡིན། རང་གི་ལུང་པ་རང་གི་རིག་གཞུང་རང་གི་མི་རིགས་རང་གི་སྐོར་གྱི་རང་གི་ཕ་མེས་ཡོད་མེད་ནི་ཡོད་བས། ཕ་ཡུལ་གངས་ལྗོངས་སྲུང་མོ་དེ་དུས་རྟག་ཏུ་གནས་ཐུབ་པ་བྱེད་དང་། ཕ་ཆུ་གནམ་ལྕགས་རལ་གྲི་དེ་དུས་རྟག་ཏུ་བྱུང་། ཕ་གི་ཀ་ཁ་ག་ང་དེ་དུས་རྟག་ཏུ་ཡིན། ཕ་རྒྱལ་དགྲ་ནག་གྲུ་བཞི་དེ་དུས་རྟག་ཏུ་ཕ་ཕ་ཕ་སྲིད་དགྲ་འདུལ་བསམ་པ་དེ་དུས་རྟག་ཏུ་བྱུང་། ཡ་ཤ་དུག་གི་སྐྱེ་ཉེས་ཆེ་བའི་ཁ་བ་བོད་རིགས་ཀྱི་སྤུན་ཟླ་ཚོ། སྤུན་ཟླ་ཚོ། ཐ་མ་ཤི་བའི་དུས་སུ་ལེན་ན་ཡོང་ལེན་ན་ཡོང་བོད་མི་ཡིན་པ་སེམས་ལ་ཉར་རོགས། ཐ་མ་ཤི་བའི་དུས་སུ་ལེན་ན་ཡོང་ལེན་ན་ཡོང་བོད་མི་ཡིན་པ་སེམས་ལ་ཉར་རོགས། ག་ས་ག་ས་གང་དུ་ཡོད་པ་ཤ་རི་དོང་གི་གཅིག་གི་སྤུན་ཟླ་ང་ཁ་ཅི་ལ་ཅ་མ་ཅི་མ་ཅི་མ་ཅི་ལ་ཅ་མ་ཅི་སོ་སོ། ག་ས་ག་ས་གང་དུ་ཡོད་པའི་ཤ་རི་གོང་གི་སྐྱེས་ཀྱི་སྤུན་ཟླ་མ་ཅི་མ་ཅི་ཕ་གི་མ་ཅི། ཕ་ས་མ་ཕ་ཅི་གི་མ་ཕ་ཅ་དུ་མ་ཕ་དུ་མ་ཅི་དུ་ཕ་གི་ང་ས་རི་ཤུ་ག་ས་སོ་ཡིན་ན་ཐོབ་ཐོག་ཡིན། ཁྱེད་ཚོ་ང་རང་མ་ཟད་སྤུན་ཟླ་ཚོ། བོད་མི་ལ་རྒྱ་ཆེ་ལ་རྒྱ་རོ་སྤུན་ཟླ་ཚོ། ལས་དང་རྒྱུ་འབྲས་བརྩི་རོགས་སྤུན་ཟླ་ཚོ། ཆོས་དང་རིག་གཞུང་ཤེས་པའི་བོད་རིགས་སྤུན་ཟླ་ཚོ། ཁྱེད་ཚོ་ང་རང་མ་ཟད་སྤུན་ཟླ་ཚོ། བོད་མི་ལ་རྒྱ་ཆེ་ལ་རྒྱ་རོ་སྤུན་ཟླ་ཚོ། ལས་དང་རྒྱུ་འབྲས་བརྩི་རོགས་སྤུན་ཟླ་ཚོ། ཆོས་དང་རིག་གཞུང་ཤེས་པའི་བོད་རིགས་སྤུན་ཟླ་ཚོ། ཁྱེད་ཚོ་ང་རང་མ་ཟད་སྤུན་ཟླ་ཚོ། བོད་མི་ལ་རྒྱ་ཆེ་ལ་རྒྱ་རོ་སྤུན་ཟླ་ཚོ། ལས་དང་རྒྱུ་འབྲས་བརྩི་རོགས་སྤུན་ཟླ་ཚོ། ཆོས་དང་རིག་གཞུང་ཤེས་པའི་བོད་རིགས་སྤུན་ཟླ་ཚོ། གི་རི་མང་པོ་ཤི་ན་བཟང་མི་བྱུང་། མི་གི་ཕ་གི་ཇི་ན། RFA, Channel 4.